ཡ་ད་ཁྱེད་རང་ཚོ་ཕྱག་ལས་གནང་མཁན་ཚོ་ཕྱག་ལས་གནང་མི་དགོས་པ་བྱས་ད་བཞུགས་ཨ། ད་གྱོང་འཁྱེར་གྱི་ཡོད་མ་ད། སངས་རྒྱས་ཀྱི་ཆོས་དང་སློབ་སྦྱོང་ལ་གྱོང་འཁྱེར་ན་ནི་ནོར་འཁྲུལ་རེད། ཆ་ཚང་བཞུགས། ད་ངས་འདི་ཡིན། ང་རང་ཚོ་ད་ལན་ད་ཟབ་མོ་དབུ་མའི་ལྟ་བ་སྟོང་ཉིད་དེ་ང་རང་ཚོ་ཐོས་བསམ་སྒོམ་པ་ཡག་པོ་བྱེད་ཡ་ཡིན་དུས། ཐོས་བསམ་སྒོམ་པ་ཙམ་མ་ཡིན་པ་བྱུང་ན་རྟོགས་ཐུབ་ཡ་ཅིག་རྟོགས་པ་སྐྱེ་ཐུབ་ཡ་ཅིག་འབད་བརྩོན་བྱེད་དགོས་རེད་བ། དེ་ཡིན་དུས་ནམ་རྒྱུན་བླ་མ་ཚོ་གི་ཕྱག་བཞེས་ལ་ཡ། རྗེ་བཙུན་འཇམ་པའི་དབྱངས། ད་རྗེ་བཙུན་འཇམ་པའི་དབྱངས་ཟེར་ཡ་དེ་ལྷ་ཟུར་དུ་ལོགས་ཀ་གང་ཡོད་མ་རེད། ངེས་དོན་གྱི་འཇམ་པའི་དབྱངས་དེ་སངས་རྒྱས་ཐམས་ཅད་ཀྱི་རྒྱུད་ཀྱི་སྟོང་ཉིད་རྟོགས་པའི་ཤེས་རབ་ཁོ་རང་རེད། སངས་རྒྱས་ཐམས་ཅད་ཀྱི་རྒྱུད་ཀྱི་སྟོང་ཉིད་རྟོགས་པའི་ཤེས་རབ་དེ་ངེས་པ་དོན་གྱི་འཇམ་པའི་དབྱངས་རེད། དེ་ཉིད་ལྷ་སྐུའི་རྣམ་པ་ཅན་ལ་ཡང་ཤར་བ་དེ་ཨ་ནི་འཇམ་པའི་དབྱངས་ལྷ་ཡི་རྣམ་ཅན་དེ་ཆགས་ཀྱི་ཡོད་རེད་བ། བྱས་ཙང་ད་དེ་ཡི་དམ་བསྟེན་ནས་གསོལ་བ་བཏབ་ནས་སྟོང་ཉིད་ཀྱི་ལྟ་བ་སྐྱེ་ཡག་ལ་ཡང་འབད་བརྩོན་བྱེད་ཀྱི་ཡོད་རེད། དེ་ཡིན་དུས་ང་རང་ཚོ་ཡིན་ན་ཡང་ད་ལྟ་དེ་གསུང་ཆོས་དངོས་གཞི་མ་ཁྲིད་གོང་ལ་འཇམ་པའི་དབྱངས་ཀྱི་བསྟོད་པ་གང་བློ་མ་ཅིག་མགྱོགས་པོ་ཡིན་ད། ཨོ། བླ་མ་དང་མགོན་པོ་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ། གང་གི་བློ་གྲོས་གྲུབ་བརྙེས་ཕན་དང་ཉེ་དང་རྣམ་དག་རབ་གསལ་ཏེ། ཆོས་ཉིད་ལྷུན་པོའི་འཇིགས་བྱེད་སྲིད་ཞིའི་ཉེས་བརྒྱའི་དུག་པ་ལས་སྤངས་མཛད། ཐར་པ་སྲིད་པའི་བཙོན་ར་མ་རིག་མུན་འཐོམས་སྡུག་བསྔལ་གྱིས་གཟིར་བའི། འགྲོ་ཚོགས་ཀུན་ལ་ཐུགས་རྗེས་ཐབས་མཛད་ཡན་ལག་དྲུག་ཅུའི་དབྱངས་ལྡན་གསུང་། དྲུག་སྒྲ་མཆེད་གྲོགས་ཉོན་མོངས་གཉིད་ལོག་ལས་ཀྱི་ལྕགས་སྒྲོག་སྒྲོལ་མཛད་ཅིང་། མ་རིག་མུན་སེལ་སྡུག་བསྔལ་མྱུ་གུ་ཇི་སྙེད་གཅོད་མཛད་སྒྲ་གཅན། བོད་ནས་བདག་གཞན་ས་བཅུའི་མཐར་སོན་ཡོན་ཏན་ལྷུན་རྫོགས་རྒྱལ་སྲས་ཐུབ་པའི་སྐུ། བཅུ་ཕྲག་10་དང་12་རྒྱན་པའི་བདག་བློའི་མུན་སེལ་འཇམ་པའི་དབྱངས་ལ་འདུད། ཨོཾ་ཨ་ར་པ་ཙ་ན་དྷེ་ཡོ་མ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 ་ར་པ་ཙ་ན། ཨོཾ་ཨ་ར་པ་ཙ་ན་དྷེ་ཡོ་མ་ར་པ་ཙ་ན་དྷེ་ཡོ་མ་ར་པ་ཙ་ན་དྷེ་ཡོ་མ་ར་པ་ཙ་ན། ཨོཾ་ཨ་ར་པ་ཙ་ན་དྷེ་ཡོ་མ་ར་པ་ཙ་ན་དྷེ་ཡོ་མ་ར་པ་ཙ་ན་དྷེ་ཡོ་མ་ར་པ་ཙ་ན། ཨོཾ་ཨ་ར་པ་ཙ་ན་དྷེ་ཡོ་མ་ར་པ་ཙ་ན་དྷེ་ཡོ་མ་ར་པ་ཙ་ན། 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 ཨོཾ་ཨ་ར་པ་ཙ་ན་དྷེ་ཡོ་མ་ར་པ་ཙ་ན། ཨོཾ་ཨ་ར་པ་ཙ་ན་དྷེ། དབུགས་ཡར་ཅིག་འཐེན། ཨ་ནི་དབུགས་ཐེངས་གཅིག་ལ་འདི་གསུང་དགོས། If you got hit, even if you were not driving, you need to try this. Because if you were in a car accident, ཙན་དན་གྱི། གསོལ། ཐོས་བསམ་སྒོམ་པའི་ཤེས་རབ་འཕགས་མཆོག་འཆད་རྩོད་རྩོམ་པའི་བློ་གྲོས་རྒྱས་སོ། མཆོག་དང་ཐུན་མོང་དངོས་གྲུབ་ཚར་དུ་མྱུར་དུ་ཁྱེད་རང་དང་བྱིན་གྱིས་རློབས། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་མ་རྣམས་སྐྱེ་གྱུར་ཅིག་སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་འོད་གསལ་རྣམ་གཉིས་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་འོ་ལགས་སོ། ད་འགོ་བཙུགས་ཡིན་ད། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མེད་དགག་རང་རིག་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་ཆོས། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། ན་མོ་ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེ་ཐོབ་པར་བྱ་བའི་ཆེད་དུ་དམ་པའི་ཆོས་གསན་སྙམ་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་རྗེ་བཙུན་བླ་མ་དམ་པའི་ཕྱག་ལེན་བཞིན་མཛད་པར་ཞུ། གང་གསན་པར་བྱ་བའི་དམ་པའི་ཆོས་ནི་བྱས། ད་ད་རིང་ང་རང་ཚོ་ད་ཆོས་མར་བཤད་ཡ་དེ། ཨ་ནི་ཤེས་རབ་སྙིང་པོའི་མདོ་ད་མར་བཤད་ཡ་རེད། ད་ཁྱེད་རང་ཚོ་ཕྱག་དཔེ་གཟིགས། སྨྱུ་གུ་དེ་ཚོ་ལག་པ་ཡར་འཁྱེར་ཨ། ད། ཤེས་རབ་སྙིང་པོའི་གི་མདོ་བཞུགས་སོ་ཟེར་གྱི་དཔེ་ཆ་འདི་གཅིག་རྩ་བ་མར་ཁྲིད་ཡ་དེ་དེ་བྱས། དེ་ལ་ཡང་ད་དཔེ་ཆ་དེ་ཁྲིད་པའི་སྐབས་ལ་འདི་གི་ད་ལུང་ཕུལ་གྱི་ཡོད་རེད། བཤད་པ་ཡང་ཞུ་གི་ཡོད་རེད། འདི་ཁྲིད་པའི་སྐབས་ལ་ས་བཅད་དགོས་ཀྱི་ཡོད་པ་ཡིན་དུས། ཤེས་རབ་སྙིང་པོའི་ས་བཅད་དང་གཞུང་ཤན་སྦྱར་ཟེར་གྱི་ཟུར་དུ་གཅིག་སྤྲད་འདུག་བ། འོ་འདི་གཉིས་མཉམ་དུ་མཉམ་དུ་འགྲོ་དགོས་རེད་ད། དེ་སོང་བ། ད་དེ་ལ་དང་པོ་ཉིད་ལ་ཤེས་རབ་སྙིང་པོའི་མདོ་བཞུགས་སོ་ཟེར་ཡ་དེ་མཚན་བྱང་ཡིན་དུས་འདི་བཞག་ད་འདི་འོག་དེ་ཡིན་ད། རྒྱ་གར་སྐད་དུ་ཟེར་གྱི་འདུག་པས། འོ་དེ་ལ་ཡང་ཨ་ནི་པེན་སིལ་གྱི་རྟགས་ཅིག་བརྒྱབ་ནས་ས་ཟེར་བྲིས། དེ་ལ་ད་དེ་འདྲ་མ་ས་བཅད་ཡོད་རེད། ས་ཟེར་བྲིས། ས་ཟེར་ཡ་དེ་ས་བཅད་ཟེར་གོ་རེད། ས་བཅད། ས་བཅད་ཟེར་ཡ་དེ་ཨིན་ཇི་སྐད་ནང་ལ་ཀོན་ཊེན་ཊི་ཟེར་ཡ་དེ་རེད། རེད་སོང་ཨ། ས་བཅད་ཟེར་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། དེ་ནས་ནམ་རྒྱུན་གསུང་རྒྱུན་ལ་དོན་མ་འགྲུབ་པ་ས་བཅད་ཀྱིས་རྒྱག་གསུངས་རེད། དེ་ཡིན་དུས་ས་བཅད་ཟེར་མཁན་འདི་གི་དཔེ་ཆ་དེ་དང་དེ་གི་ས་བཅད་དེ་གི་དཔེ་ཆ་འདི་གི་ནང་དོན་གྱི་བརྗོད་བྱ་དེ་ཚོ་ཕར་ཚུར་མ་འདྲེས་པ་བྱས། མ་འཁྲུག་པ་བྱས། ཏག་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 ཅིག་སྟོན་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་དོན་མ་འཁྲུག་པ་ས་བཅད་ཀྱིས་རྒྱག་གསུངས་རེད། དོན་ཚན་དེ་གི་དེ་བརྗོད་བྱ་ཡི་དོན་དེ་ཚོ་མ་འཁྲུག་ཡག་གི་ཆེད་དུ་ས་བཅད་དེ་བཟོས་པ་རེད་ལབ་པ་རེད། དོན་མ་འཁྲུག་པ་ས་བཅད་ཀྱིས་རྒྱག་བྱས་ཙང་འདི་ཡིན་དུས་ད་ལྟ་ས་བཅད་ཟེར་ཡ་དེ། དེ་མར་བཏོན་བཞག་ས་བཅད་དེ་བཏོན་མཉམ་དུ་འགྲོ་དགོས་རེད། ཤེས་རབ་སྙིང་པོའི་མདོ་དང་ས་བཅད། ད་དེ་ལ་རྒྱ་གར་སྐད་དུ་ཟེར་ཡ་དེ་ལ་ས་བཅད་ས་ཟེར་ཡ་དེ་བྲིས་ནས། ད་འདི་ས་དེ་ག་རེ་རེད། ས་བཅད་དེ་ག་རེ་རེད་ཟེར་ན་ཤོག་གུ་གཞན་དག་ལྟ། ཤེས་རབ་སྙིང་པོའི་ས་བཅད་དང་གཞུང་ཤན་སྦྱར་བཞུགས་སོ་ཟེར། བྱས་ཙང་ད་ཤེས་རབ་སྙིང་པོའི་ས་བཅད་ཟེར་དེ་ས་བཅད་ལ་མང་པོ་ཡོད་རེད། སྐབས་སུ་བབ་པ་དེ་ཤེས་རབ་སྙིང་པོ་ཟེར་ཡ་གི་དཔེ་ཆ་འདི་གི་ཨ་ནི་དོན་དག་འགྲེལ་བཤད་རྒྱག་ཡ་ལ་གོ་ཡ་གི་ས་བཅད་དེ་ལ་ཤེས་རབ་སྙིང་པོའི་ས་བཅད། ད་ས་བཅད་དང་གཞུང་ཤན་སྦྱར། གཞུང་ཟེར་དུས་ཙམ་པ་ཤེས་རབ་སྙིང་པོའི་གཞུང་། ཤེས་རབ་སྙིང་པོའི་དཔེ་ཆ། བྱས་ཙང་ས་བཅད་འདི་རེད། ས་བཅད་དེས་བསྟན་པའི་གཞུང་ཤེས་རབ་སྙིང་པོའི་ཚིག་བྱས་ན་དེ་རེད། ཁོ་གཉིས་མཉམ་དུ་སྦྱར་བ་དེ་ལ་ཤན་སྦྱར་ལབ་པ་རེད། ཤན་སྦྱར་ཟེར་དུས་ས་བཅད་དང་གཞུང་གཉིས་མཉམ་འབྲེལ་བྱས་ནས་སྦྱར་བཞག་པ་དེ། ཤེས་རབ་སྙིང་པོའི་ས་བཅད་དང་གཞུང་ཤན་སྦྱར་བཞུགས་སོ་ཟེར། གཤམ་གསལ་ཡིག་ནག་སྟུག་པོ་ཅན་རྣམས་མདོ་ཚིག་ཡིན་བྱས། ད་དེ་ས་བཅད་དེ་བཏང་གི་ཡོད་ད། བདག་ཅག་གི་སྟོན་པ་ཐུགས་རྗེ་ཅན་གྱི་གསུང་གི་སྙིང་པོར་གྱུར་པ་ཤེས་རབ་སྙིང་པོའི་དོན་རྣམ་པར་ཕྱེ་བ་ལ་བཞི། མཚན་གྱི་དོན་དང་འགྱུར་གྱི་ཕྱག་གཞུང་གི་དོན་མཇུག་གི་དོན་ནོ། ད་ཤེས་རབ་སྙིང་པོ་གི་དཔེ་ཆ་དེ་ཡི་ཚིག་དང་ནང་དོན་ཡོངས་རྫོགས་ས་བཅད་བཞི་འདི་ནང་ལ་བསྡུས་འགྲོ་གི་རེད། མཚན་གྱི་དོན་ཟེར་ནས་ཤེས་རབ་སྙིང་པོའི་མིང་གི་དོན་དག་ག་རེ་ཟེར། མཚན་གྱི་དོན། དེ་ནས་འགྱུར་གྱི་ཕྱག་ཤེས་རབ་སྙིང་པོ་རྒྱ་སྐད་ནས་བོད་སྐད་ལ་ཡང་བསྒྱུར་བའི་སྐབས་ལ་ཡང་ལོ་ཙཱ་བས་ཀྱི་ཕྱག་ཕུལ་ཡ་ཡོད་རེད། འགྱུར་གྱི་ཕྱག་དེ་ནས་གཞུང་གི་དོན་ཟེར་ཏེ་དེ་གཞུང་འདི་ཤེས་རབ་སྙིང་པོ་རེད། ཤེས་རབ་སྙིང་པོའི་གི་གཞུང་གི་དོན་དག་ངོ་མ་དེ་མར་འགྲེལ་བཤད་རྒྱག་ཡ། མཇུག་གི་དོན་ནི་སོ་ཐ་མ་ཐ་མ་ཤེས་རབ་སྙིང་པོའི་མཇུག་མཇུག་དེ་ལ་ཡང་བཤད་ཡག་གི་དོན་དག་ཅིག་ཡོད། དེ་ལ་ཡང་མཇུག་གི་དོན་ཟེར་བྱས་ནས། ད་མ་འོངས་པ་ཤེས་རབ་སྙིང་པོ་ཟེར་མཁན་ཅིག་ཆ་ཚང་ཅིག་ཧ་གོ་འདོད་ཡོད་ན་ས་བཅད་འདི་བཞི་གི་ཐོག་ནས་ཨ་ནི་ཤེས་རབ་སྙིང་པོའི་དོན་ཅིག་ཤེས་པ་གནང་དགོས་རེད་བ། ད་དེ་ས་བཅད་བཞི་གི་ནང་ནས་དང་པོ་ནི་ཟེར་ཡ་དེ་མཚན་གྱི་དོན་རེད། མཚན་གྱི་དོན། ད་མཚན་ཟེར་ཡ་དེ་ཤེས་རབ་སྙིང་པོའི་མིང་ཅིག་ཡོད་རེད་བ། མིང་འདི་གི་ཨ་ནི་སྐོར་དེ་དོན་དག་དེ་བཤད་ཡ་དེ་ལ། དང་པོ་ནི་ཤེས་རབ་སྙིང་པོ་ལས། རྒྱ་གར་སྐད་དུ་བྷ་ག་བ་ཏི་ཞེས་སོགས་སོ། བྱས་ནས་དེ་བར་དུ་པེན་སིལ་གྱི་རྟགས་བསྐྱོན། ད་ས་བཅད་དང་པོ་དེ་ཧ་གོ་སོང་ཨ། ས་བཅད་དང་པོ་ག་རེ་རེད་ཟེར་ན། འོ། མཚན་གྱི་དོན་རེད་གསུང་གི་རེད། ད་མཚན་གྱི་དོན་ཞེས་པའི་ས་བཅད་འདི་ཨ་ནི་གཞུང་ཤེས་རབ་སྙིང་པོ་བྱས་ན་ཚིག་ག་ནས་ག་ཚིག་ག་རེ་རེད་ལབ་ན། ཤེས་རབ་སྙིང་པོ་ལས་ རྒྱ་གར་སྐད་དུ་བྷ་ག་ཝ་ཏི་ཞེས་སོགས་སོ། ད་འདི་ནང་ལ་ཁ་ཤས་ཡོད་རེད་བ། ཞེས་སོགས་སོ། ད་འདི་ཀློག་གི་ཡིན་ད། ད་ཤེས་རབ་སྙིང་པོ་ལྟ། ས་བཅད་འདི་ཨ་ལས་བཞག་ད་ཤེས་རབ་སྙིང་པོ་ལྟ། ས་བཅད་ལྟ་ཟེར་དུས་ད་ལྟ་ཞུ་གི་རེད་ད། ཤེས་རབ་སྙིང་པོ་གི་ཤེས་རབ་སྙིང་པོ་ལྟ་ཟེར་དུས་ཤེས་རབ་སྙིང་པོའི་དཔེ་ཆ་འདི་ཕར་ལྟ། ད་ཤེས་རབ་སྙིང་པོ་ལྟ་ཤོག་བྱས་ཙང་ག་ད་དེ། རྒྱ་གར་སྐད་དུ་ཟེར་འདུག་བ། བྱས་ཙང་རྒྱ་གར་སྐད་དུ་ཟེར་དེ་ལ་ས་བྲིས་ཟེར་བའི་ས་དེ་ད་ལྟ་མཚན་གྱི་དོན་དེ་རེད་འདུག་བ། ས་བཅད་དེ། ད་མཚན་གྱི་དོན་དེ་རྩ་ཚིག་ག་ནས་ག་བར་དུ་རེད་ཟེར་ན་ཤེས་རབ་སྙིང་པོ་ནང་ལ། རྒྱ་གར་སྐད་དུ་བྷ་ག་ཝ་ཏི་པྲཛྙཱ་པཱ་ར་མི་ཏཱ་ཧྲྀ་ད་ཡ། བོད་སྐད་དུ་བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ། དེ་བར་དུ་པེན་སིལ་རྟགས་རྒྱབ། སྙིང་པོ་བར་དུ། དེ་ཡན་ཆད་པེན་སིལ་རྟགས་རྒྱབ་ན་ཡག་གི་ཡོད་རེད། པེན་སིལ་གྱི། པེན་སིལ་གྱི་ང་ཚོ་དེ་ཡོད་བ། འགྲིག་རྟགས་རྒྱབ་ཡོད་བ། འགྲིག་རྟགས་ཨེ་འདྲས་བྱས་ན་དེ་ཡན་ཆད་ལབ་དགོས་རེད། ད་དེ་ཡན་ཆད་ཚར་སོང་ཟེར་བ་དེ། རེད་སོང་བ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་བྲིས་སོང་ངས། ད་འདི་རེད་ད། ད་གཞུང་མ་ཤེས་རབ་སྙིང་པོའི་མཚན་གྱི་དོན་ཞེས་པའི་ས་བཅད་འདི་གི་རྩ་ཚིག་ཤེས་རབ་སྙིང་པོའི་ཚིག་ག་ནས་ག་ཡི་བར་དུ་རེད་ཟེར་ན་དེ་རེད་ལབ་པ་རེད། རྒྱ་གར་སྐད་དུ་ནས་ཕྱིན་པའི་སྙིང་པོ་ཟེར་དེ་བར་དུ། འོ་ཡ། ད་འདི་གི་འགྲེལ་བཤད་རྒྱག་པ་ཡིན་ན། རྒྱ་གར་སྐད་དུ་ཟེར་ད་འདི་ལ་ད་མཁས་པའི་གི་འགྲེལ་བཤད་ད་དཔེ་མང་པོ་རྒྱག་ཡོད་རེད་བ། ད་འདི་འདྲས་མི་དགོས་པ་བྱས། ད་ད་ལན་དུས་ཚོད་དང་འཚམ་པ། དགོས་ངེས་ཅན་དེ་ཏག་ཏག་གནད་འགག་གནད་འགག་དགོས་ངེས་ཅན་དེ་ཐོག་འགྲེལ་བཤད་རྒྱབ། རྒྱ་གར་སྐད་དུ་ཟེར་གྱི་རྒྱ་གར་སྐད་དེ་ལ་ཡང་བཞི་ཡོད་རེད། རྒྱ་གར་སྐད་བཞིའི་ནང་ནས་ལེགས་སྦྱར་ལྷ་ཡི་སྐད་དུ་ཟེར་གྱི་ཡོད་རེད། སཾསྐྲྀཏ་རེད་བ། རྒྱ་གར་སྐད་དུ་བྱས། ད་སཾསྐྲྀཏ་ལེགས་སྦྱར་ལྷ་ཡི་སྐད་གཞི་བཞག་བྱས་ན་མཚན་དེ་བྷ་ག་ཝ་ཏི་པྲཛྙཱ་པཱ་ར་མི་ཏཱ་ཧྲྀ་ད་ཡ་བྱས། ཨོ། དེ་ནས་ང་ཚོ་གི་དེ་ཧྲྀ་ད་ཡ་ལ་ཧ་ར་ད་ཧྲ་ཀ་ར་ད་ཀྲ་བོད་སྐད་ནང་བཞིན་ཀློག་བཞག་གི་འདུག་དེ་འདྲ་ཡོད་མ་རེད། དེ་སཾསྐྲྀཏ་ནང་ལོགས་ལ། ངས་དེ་ཕྱོགས་གཅིག་བླངས་ན་སྔོན་མ་གཅིག་གིས་མངོན་རྟོགས་རྒྱན་སྐྱོར་རེད་ལ། མངོན་རྟོགས་རྒྱན་གྱི་ཕ་གི་བོད་སྐད་རྒྱ་གར་སྐད་རྒྱག་ཕ་གི་ནང་ལ། པྲཛྙཱ་པཱ་ར་མི་ཏཱ་ཨུ་པ་དྷྱ་ཡ་ཤཱསྟྲ་ཟེར་ཡོད་རེད་བ། ད་ང་ཚོ་བོད་པ་ཚོ་ལ་པྲཛྙཱ་པཱ་ར་མི་ཏཱ་ཨུ་པ་དྷྱ་ཡ་ཤཱསྟྲ། པ་ར་ད་ཏྲ་ཁོ་ར་ཀློག་བཞག་རྒྱ་གར་དེ་ཚོ་ཉན་ཡོད་དུས་དཔེ་ཐོབ་བྱེད་ག་རེ་ལབ་ཡོད་ཟེར་ན་པྲཛྙཱ་པཱ་ར་མི་ཏཱ། འོ་ད་དེ་ཡིན་དུས་འོ་ད་དེ་མེད་པ་བྱས་ནས་ད་ལྟ་དེ་ཡང་ཧྲྀ་ད་ཡ་ཟེར་བ་རེད་བ། ད་འདི་རྒྱ་གར་སྐད་ཀྱི་ཚིག་འདི་བོད་སྐད་ལ་ཡང་དེའི་དོན་དག་ག་རེ་ཟེར་ན། བོད་སྐད་དུ་ཟེར། བཅོམ་ལྡན་འདས་མ། བཅོམ་ལྡན་འདས་མ། ད་དང་པོ་ཉིད་ལ་བཅོམ་ལྡན་ཟེར་བ། བྷ་ག་ཝཱན་ཟེར་དེ་རེད། བྷ་ག་ཝཱན་རྒྱ་གར་སྐད་ལ་ཡ་བྷ་ག་ཝཱན་ཟེར་གྱི་ཡོད་རེད་བ། རྒྱ་གར་སྐད་ལ་བྷ་ག་ཝཱན་ཟེར་ཡ་དེ་སྐབས་རེ་ལྷ་ལ་གོ་ཡ་ཡོད་རེད། ཡིན་ན་ཡང་དངོས་གནས་བྷ་ག་ཝཱན་གྱི་དོན་དག་ངོ་མ་དེ་བཅོམ་ལྡན་ཟེར་ཡ་དེ་རེད། བཅོམ་ལྡན་འདས་ཟེར། ད་བཅོམ་ཟེར་ཡ་དེ་ཨ་ནི་བདུད་བཞི་ཕྲ་རགས་དང་བཅས་པ་བཅོམ་པ། མདོར་བསྡུས་ན་ཉོན་སྒྲིབ་དང་ཤེས་སྒྲིབ་ཀྱི་དྲི་མ་ཐམས་ཅད་མེད་པ་བཟོས་པ། གཙང་མ་བཟོས་པ། འོ་ད་དེ་འདྲའི་དེ་ལ་ཡང་བཅོམ་ཟེར་བྱས། ལྡན་ཟེར་དུས་ཡོན་ཏན་དྲུག་དང་ལྡན་པ་ཟེར། ད་ཡོན་ཏན་དྲུག་གང་ཡང་མེད་ན་ཡང་རྡོག་རྡོག་དེ་སྤངས་རྟོགས་ཀྱི་ཡོན་ཏན་གཉིས། པའི་སྐྱོན་ཐམས་ཅད་སྤངས་པའི་སྤངས་པའི་ཡོན་ཏན་གཅིག་དང་། ཨ་ནི་ཡོན་ཏན་ཐམས་ཅད་ཨ་ནི་མཐར་ཐུག་པ་ཐོབ་པའི་ཨ་ནི་རྟོགས་པའི་ཡོན་ཏན། དེ་འདྲས་ཀྱི་སྤངས་རྟོགས་ཡོན་ཏན་གཉིས་དང་ལྡན་པ། ལྡན་པ་ཞེས་པ་ནི་ཚང་བ། ཡོད་པ། མངའ་བ་གཅིག་པ་རེད། ད་འདི་ཟེར་དུས་བཅོམ་ལྡན་ཟེར་ཚིག་གཉིས་འདི་དང་ནམ་རྒྱུན་ང་རང་ཚོ་བྱང་ཆུབ་ཟེར་གྱི་ཚིག་གཉིས་དང་སངས་རྒྱས་ཟེར་ཚིག་གཉིས་གཅིག་པ་གཅིག་རྐྱང་རེད། བཅོམ། བྱང་། སངས་གཅིག་པ་རེད། ལྡན། ཨ་ནི་ཆུབ། ཨ་ནི་རྒྱས་གཅིག་པ་རེད། ད་དོན་དག་མདོར་བསྡུས་ན་བཅོམ་ལྡན་ལབ་པ་དང་ཨ་ནི་བྱང་ཆུབ་ལབ་པ་དང་སངས་རྒྱས་ལབ་པ་དེ་དོན་དག་གཅིག་རེད། ཐེག་པ་ཆེན་པོའི་དབང་དུ་བྱས་པའི། འོ་ཡ། ད་འདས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 ་ཟེར་ཡ་དེ་ཨ་ནི་སོང་ཟིན་པ། འདས་ཟིན་པ། ག་བ་ལས་འདས་ཟེར་དུས་འཁོར་བའི་གི་འཁོར་བ་དང་འཁོར་བ་ལ་སྐྱེ་ཡག་གི་རྒྱུ་ཨ་ནི་ཉོན་མོངས་ལས་ཐར་ཟིན་པ་འདས་པ། འོ་ད་འདས། བཅོམ་ལྡན་འདས། ད་བཅོམ་ལྡན་འདས། ད་དེ་གི་དོན་དག་ངོ་མ་དེ། སྤངས་པའི་ཡོན་ཏན་དང་རྟོགས་པའི་ཡོན་ཏན་སྤངས་རྟོགས་གཉིས་ཀ་མཐར་ཕྱིན་པའི་སྒོ་ནས་ཨ་ནི་འཁོར་བ་དང་འཁོར་བའི་རྒྱུ་ཉོན་སྒྲིབ་དང་ཤེས་སྒྲིབ་ཐམས་ཅད་ལས་འདས་པ། མཐར་ཟིན་པ། སོང་། བཅོམ་ལྡན་འདས་བྱས། ད་བཅོམ་ལྡན་འདས་མ། སྐབས་འདིར་མ་ལབ་དགོས་ཡ་ག་རེ་ཟེར་ན། སྤྱིར་བཏང་ནས་ སངས་རྒྱས་ཐམས་ཅད་བཅོམ་ལྡན་འདས་རེད། ཡིན་ན་ཡང་སངས་རྒྱས་ཐམས་ཅད་བཅོམ་ལྡན་འདས་རེད། བཅོམ་ལྡན་འདས་རེད་དེ། བཅོམ་ལྡན་འདས་དེ་དང་དེའི་རྒྱུད་ལ། སངས་རྒྱས་དེ་དང་དེའི་རྒྱུད་ལ། ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཅིག་ཡོད་རེད། འོ་དེ་ལ་ཡུམ་ཟེར་ནས་མིང་བཏགས་ཡོད་རེད། ཡུམ་སྟོང་ཉིད་རྟོགས་པའི་ཤེས་རབ་དེ། དེ་འདྲ་ཡིན་པ་ཡིན་དུས་ད་ལྟ་དེ་ལ་བཅོམ་ལྡན་འདས་ཟེར་དུས་སངས་རྒྱས་ཡིན་པ་གཞིར་བཞག་སངས་རྒྱས་ཀྱི་ནང་ནས་ཀྱང་ཨ་ནི་སངས་རྒྱས་ཐམས་ཅད་ཀྱི་རྒྱུད་ཀྱི་སྟོང་ཉིད་རྟོགས་པའི་ཤེས་རབ་ཅིག་ཡོད་རེད་བ། འོ་དེ་ལ་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་མ་ཟེར་ནས། ངེས་པ་དོན་གྱི་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་མ་ཟེར་ཡ་དེ་དེ་རེད། དེ་ཡིན་དུས་སངས་རྒྱས་ཐམས་ཅད་རྒྱུད་ཀྱི་སྟོང་ཉིད་རྟོགས་པའི་ཤེས་རབ་དེ་ལ་ཨ་ནི་ཡུམ་གྱི་སྒྲ་མ་ཡི་སྒྲ་སྦྱར། སྦྱར་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། དཔེར་ན་སྤུ་གུ་ཟེར་མཁན་དེ་ཨ་མ་ལ་བལྟས་ནས་སྐྱེ་གི་ཡོད་རེད། དེ་ནང་བཞིན་ཉན་ཐོས་འཕགས་པ། རང་རྒྱལ་འཕགས་པ། ཐེག་ཆེན་འཕགས་པ། ད་ཉན་ཐོས་འཕགས་པ། ཨ་ནི་རང་རྒྱལ་འཕགས་པ། ད་ཉན་ཐོས་ཅིག་གི་ད་ཉན་ཐོས་འཕགས་པ། རང་རྒྱལ་འཕགས་པ། ཨ་ནི་བྱང་སེམས་འཕགས་པ། སངས་རྒྱས་འཕགས་པ་ཟེར་བ་བཞི་ཡོད་རེད། འཕགས་ཟེར་ཏེ་ཨའུ་འཕགས་ག་ཟེར་འཕགས། ཁྱད་པར་དུ་འཕགས་པ། གང་ལྟར་ཉན་ཐོས་ཀྱི་ལམ་ལྔ་ཡི་ནང་ནས་ཉན་ཐོས་ཀྱི་མཐོང་ལམ་ཐོབ་པ་ཡན་ཆད་དེ་ཉན་ཐོས་འཕགས། ཡན་ཆད་ཀྱི་སྐྱེས་བུ་དེ་ཉན་ཐོས་འཕགས་པ། རང་རྒྱལ་གྱི་ལམ་ལྔ་ཡི་ནང་ནས་མཐོང་ལམ་ཐོབ་པ་ཡན་ཆད་དེ་ལ་རང་རྒྱལ་འཕགས་པ། ཨ་ནི་གཅིག་གི་བྱང་ཆུབ་སེམས་དཔའ་མཐོང་ལམ་པ་ཡན་ཆད་ཀྱི་སྐྱེས་བུ་དེ་ལ་བྱང་སེམས་འཕགས་པ། སངས་རྒྱས་པའི་ཨ་ནི་སྐྱེས་བུ་དེ་ལ་སངས་རྒྱས་འཕགས་པ་བྱས་ཏེ་འཕགས་པ་བཞི་ཡོད་རེད། འཕགས་པ་བཞི་ལ་སྲས་འཕགས་པ་བཞིའི་མིང་བཏགས་རེད། སངས་རྒྱས་ཀྱི་སྲས་འཕགས་པ་བཞི། དེ་འདྲའི་གི་སྲས་འཕགས་པ་བཞི། ང་རང་ཚོ་འཇིག་རྟེན་ནང་ལ་སྤུ་གུ་དེ་ཨ་མ་ལས་སྐྱེས་ལབ་པ་ནང་བཞིན་སྲས་འཕགས་པ་བཞི་དེ་གང་ལ་བརྟེན་ནས་འཕགས་པ་ཆགས་རེད་ལབ་དུས། སྟོང་ཉིད་རྟོགས་པའི་ཤེས་རབ་ལ་བརྟེན་ནས་འཕགས་པ། སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་ལ་བརྟེན་ནས་འཕགས་པ་ཆགས་རེད། དེ་འདྲ་ཡིན་ཙང་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་དེ་ལ་མ་ཟེར་ནས་མིང་བཏགས། དེ་ལ་བརྟེན་ནས་བྱུང་བཞག་པའི་སྐྱེས་བུ་འཕགས་པ་བཞི་དེ་ལ་སྲས་འཕགས་པ་ཞེས་མིང་བཏགས་ནས། གང་ལྟར་སྲས་འཕགས་པ་བཞི་སྐྱེད་པར་བྱེད་པའི་ཡུམ་ཡིན་པའི་ཆ་ནས་མ་ཟེར་མིང་དེ་བཏགས་པ་རེད་ལབ་པ་རེད། བཅོམ་ལྡན་འདས་མ་ཟེར། ད་འདི་འདིར་ད་སངས་རྒྱས་ཐམས་ཅད་ཀྱི་སྟོང་ཉིད་རྟོགས་པའི་ཤེས་རབ་དེ། ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་དེ་མ་བྱས། དེ་འདྲ་བའི་སྟོང་ཉིད་རྟོགས་པའི་ཤེས་རབ་ཁོ་རང་མ་ཡིན་པ་མ་ཟད། དེ་ཉིད་ལྷ་སྐུ་ལ་ཡང་ཤར་བསྡད་པའི་ཨ་ནི་བུད་མེད་རྣམ་པ་ཅན་གྱི་ལྷ་མོ་ཞིག་ཡོད་རེད། དེ་ལ་ཡུམ་ཤེར་ཕྱིན་མ་ཟེར་གྱི་ཡོད་རེད། རེད་བ། དེ་ཡང་བཅོམ་ལྡན་འདས་མ་རེད། བྱས་ཙང་བཅོམ་ལྡན་འདས་མ་ལབ་དུས་ངེས་དོན་སྟོང་ཉིད་རྟོགས་པའི་སངས་རྒྱས་རྒྱུད་ཀྱི་སྟོང་ཉིད་རྟོགས་པའི་ཤེས་རབ་དང་། དྲང་དོན་གྱི་མ་དེ་ཨ་ནི་ཡུམ་ཤེར་ཕྱིན་མ། འོ་ད་དེ་གཉིས་མ་ཡིན་ཙང་སྐབས་དེར་བཅོམ་ལྡན་འདས་མ་བྱས། དེ་འདྲའི་གི་བཅོམ་ལྡན་འདས་མ་ཟེར་ཡ་གཉིས་འདུག་བ། དེ་འདྲའི་གི་གཉིས་ཀྱི་ནང་ནས་གཙོ་བོ་ངེས་དོན་གྱི་བཅོམ་ལྡན་འདས་མ་དེ་སྟོང་ཉིད་རྟོགས་པའི་ཤེས་རབ་མཐར་ཐུག་དེ་བྱས། དེ་འདྲའི་བརྗོད་བྱར་བྱེད་མཁན་གྱི་ཨ་ནི་དཔེ་ཆ་ལ་ཤེར་ཕྱིན་གྱི་མདོ། ཤེར་ཕྱིན་གྱི་མདོ་ཡི་ནང་གི་སྙིང་པོ་བསྡུས་པ་དེ་ལ་ཤེས་རབ་སྙིང་པོ་ཟེར་གྱི་ཡོད་ཙང་། བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ཡ་དེ་ཤེར་ཕྱིན་གྱི་མདོ་བྱས། ཕྱིན་པའི་སྙིང་པོ་ལབ་དུས་ཤེར་ཕྱིན་གྱི་མདོ་ལ་པོད་20་ཐམ་པ་ཡོད་རེད། ཤེར་ཕྱིན་གྱི་མདོ་པོད་20་ཡོད་རེད། བཀའ་འགྱུར་ལུང་ཞུ་དུས། ད་དེ་འདྲའི་གི་ཤེར་ཕྱིན་པོད་20་གི་ནང་ནས་ཡོངས་གྲགས་ང་རང་ཚོ་ཡུམ་རྒྱས་འབྲིང་བསྡུས་གསུམ། ཡུམ་རྒྱས་པ་འབུམ་པོད་12། ཡུམ་འབྲིང་བ་ཉི་ཁྲི་པོད་གསུམ། ཡུམ་བསྡུས་པ་ཨ་ནི་གཅིག་གི་བརྒྱད་སྟོང་པ་པོད་གཅིག་ཡོད་རེད། དེ་དག་ཐམས་ཅད་ཀྱི་སྙིང་པོ་ཚུར་བསྡུས་བཞག་པ་དེ་ཤེས་རབ་སྙིང་པོ་རེད། དེ་འདྲ་ཡིན་ཙང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ། འོ་དེ་ད་སྤེན་ཚེ་གི་རྟགས་སྐྱོན་དེ་བར་དུ་བྱས་ཙང་ད་གཞུག་མ་ཤེས་རབ་སྙིང་པོའི་གི་དཔེ་ཆ་དེ་རྒྱ་གར་སྐད་ཐོག་ནས་ལབ་སྙིང་འདོད་ན་ག་རེ་ལབ་དགོས་རེད་ལབ་ན། འོ་དེ་ལབ་དགོས་རེད། བྷ་ག་བ་ཏི་པྲཛྙཱ་པཱ་ར་མི་ཏཱ་ཧྲྀ་ད་ཡ་ལབ་ན་ཚང་མས་ཀྱི་གོ་འགྲོ་གི་རེད། རེད་བ། ད་འདི་བར་དུ་ཨ་ལེ་སྤེན་ཚེ་རྟགས་བརྒྱབ། ད་འདི་ནས་འདིའི་ནང་ལ་དེ་ནས་འགྲེལ་བཤད་རྒྱག་དགོས་ཡ། ཨ་ལེ་འགྲེལ་བཤད་ཅིག་ཨ་ལེ་འགྲེལ་བཤད་ཟེར་ནས་ད་དེ་དང་འབྲེལ་ནས་སྐད་ཆ་བཤད་དགོས་ཡ་གལ་ཆེན་ཅིག་དེ་ཅིག་ཞུས་ན། ད་འདི་ནང་ལ་རྒྱ་གར་སྐད་དུ་ཟེར་ནས་ག་རེ་བྱས་ནས་གསུངས་རེད། དང་པོ་ནས་བོད་སྐད་དུ་མ་གསུངས་བཞག་ན་འགྲིག་གི་རེད་བ། རྒྱ་གར་སྐད་དུ་གསུང་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། བྱས་ཙང་ད་རྒྱ་གར་སྐད་དུ་གསུང་དགོས་པའི་རྒྱུ་མཚན་དེ། ང་ཚོ་བོད་ཀྱི་བོད་བརྒྱུད་ནང་བསྟན་ཟེར་གྱི་རེད། བོད་བརྒྱུད་ནང་བསྟན། བོད་ཀྱི་སངས་རྒྱས་ཀྱི་ཆོས། བོད་བརྒྱུད་ནང་བསྟན་གྱི་ཆོས་དེ་མདོ་སྔགས་ཟུང་འབྲེལ་གྱི་ཆོས་ཆགས་བསྡད་ཡོད་རེད། མདོ་དང་སྔགས་ཟུང་དུ་འབྲེལ་བའི་ཆོས་དེ་ཆགས་ཡོད་རེད། མདོ་སྔགས་ཟུང་འབྲེལ་གྱི་ཆོས་དེ་ཐེག་པ་ཆེན་པོ་ཨ་ནི་སངས་རྒྱས་ཀྱི་ཆོས་ཀྱི་ནང་ལ་ཐེག་པ་ཆེན་པོ་གི་ཆོས་ཆགས་ཀྱི་ཡོད་རེད། ཐེག་པ་ཆེན་པོ་མདོ་སྔགས་ཀྱི་ཆོས། ཐེག་པ་ཆེན་པོའི་ཆོས་ཟེར་ཡ་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གི་ཆོས་གཅིག་ཆགས་ཀྱི་ཡོད་རེད། ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐད་ཀར་བོད་སྐད་ནང་ལ་གསུངས་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཐོག་མར་དེ་རྒྱ་གར་སྐད་ནང་ལ་གསུངས། དེ་ཡང་ཨོ་རེད། ཨ་ལས་རྒྱ་གར་སྐད་ནང་ལ་གསུངས། ཨ་ནི་རྒྱ་གར་སྐད་ནང་ལ་ཡང་གསུངས་པ་དེ་ཨ་ནི་བོད་སྐད་ལ་ཡང་བསྒྱུར་ནས་ལོ་ཙཱ་བ་བཀའ་དྲིན་ཅན་རྣམས་ཀྱིས། ལོ་པཎ་བཀའ་དྲིན་ཅན་རྣམས་ཀྱིས་བོད་སྐད་ལ་ཡང་བསྒྱུར་ནས་ཨ་ནི་བོད་ནང་ལ་དར་བ་རེད་བ། དེ་འདྲ་ཡིན་པ་ཡིན་དུས་བོད་པ་གཅིག་གི་ངོས་ནས་གཅིག་གིས་བོད་བརྒྱུད་ནང་བསྟན་གྱི་ཐེག་པ་ཆེན་པོའི་སངས་རྒྱས་ཀྱི་ཆོས་གཅིག་སྒོམ་རྒྱག་གི་ཡིན་ན། སྒོམ་ཉམས་ལེན་བྱེད་ཀྱི་ཡིན་ན་སྔོན་ལ་བསམ་པའི་སྒྲོ་འདོགས་གཅོད་དགོས་རེད། བསམ་པའི་སྒྲོ་འདོགས་གཅོད་པ་ལ་དེའི་སྔོན་ལ་ཐོས་པ་བྱེད་དགོས་རེད། དེ་ཡིན་དུས་སངས་རྒྱས་ཀྱི་གསུང་རབ་ལ་ཐོས་བསམ་སྒོམ་གསུམ་བྱེད་དགོས་རེད་ད། ད་སངས་རྒྱས་ཀྱི་གསུང་རབ་ལ་ཐོས་བསམ་སྒོམ་གསུམ་བྱེད་ཡོང་དུས་རྣམ་དཔྱོད་ཤེས་རབ་བེད་སྤྱོད་མ་བྱས་ན། སུས་གསུངས་ན་ཡང་གསུངས། ཁུངས་ཡོད་ནའང་འདྲ་མེད་ན་ཡང་འདྲ། ང་འདི་ཐོས་བསམ་བྱེད་ཀྱི་ཡིན་ཟེར་ནས་འགྲོ་གི་རེད་བ། ད་མི་རྣམ་དཔྱོད་ཡོད་མཁན་ཅིག་ཡིན་པ་ཡིན་ན་སོ་སོའི་གི་མི་ཚེ་གཅིག་རེད། མི་ཚེ་གཅིག་ལ་དུས་ཚོད་ཅིག་ཡོད་རེད། དུས་ཚོད་འདི་བེད་སྤྱོད་བྱས་ནས་བཏང་གི་ཡོད་དུས་དེ་བེད་སྤྱོད་བྱེད་ཡ་འདི་ཟ་ཡ་བཏུང་ཡ་གོན་ཡ་དེ་ཙམ་ལ་འཇིག་རྟེན་གྱི་མི་ཚེ་སྤེལ་ཡ་ཙམ་ལ་བེད་སྤྱོད་མ་བཏང་བ་བྱས། ད་སངས་རྒྱས་ཆོས་ལ་བེད་སྤྱོད་བཏང་། ད་སངས་རྒྱས་ཆོས་ལ་བེད་སྤྱོད་བཏང་ཟེར་དུས་སངས་རྒྱས་ཆོས་ལ་བེད་སྤྱོད་བཏང་སྟངས་ག་འདྲ་རེད་ཟེར་དུས་བེད་སྤྱོད་བཏང་སྟངས་ཡང་དག་པ་དེ་ཐོས་བསམ་སྒོམ་པ་བྱེད་དགོས་རེད་ཟེར། ད་སངས་རྒྱས་ཆོས་ལ་ཐོས་བསམ་སྒོམ་གསུམ་བྱེད་དགོས་རེད་ཟེར་ཡོང་དུས་མི་རྣམ་དཔྱོད་ཡོད་མཁན་ཅིག་ཡིན་ན་ག་རེ་བྱས་ནས་བྱེད་དགོས་རེད། ཁུངས་ག་རེ་ཡོད་རེད་ཟེར་དྲི་བ་བཏང་གི་རེད་བ། ཨོ་ད་ང་ཚོ་བོད་ཀྱི་སངས་རྒྱས་ཀྱི་ཆོས་དེ་ཨ་ནི་བས་ཡང་དག་པ་ཁུངས་དང་ལྡན་པ་རེད་ད། ཁུངས་ག་རེ་ཡོད་ཟེར་དུས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་རྒྱ་གར་གྱི་སྐད་ལ་གསུངས་བཞག་པའི་ཨ་ནི་ཆོས་དེ་བོད་སྐད་ལ་བསྒྱུར་རྒྱུ་རེད། ཁུངས་དེ་རྒྱ་གར་གྱི་ཆོས་ནང་ལ་ཡོད་རེད། དེ་འདྲའི་གི་ཡང་དག་པ་ཁུངས་དང་ལྡན་པ་ཡིན་པ་ཧ་གོ་བའི་ཆེད་དུ་རྒྱ་གར་སྐད་དུ་ཟེར་ནས་བྲིས་པ་རེད། དེ་སོང་བ་རྒྱ་གར་སྐད་དུ་བྲིས་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན་འོ་དེ་རེད། ད་དེ་ནས་འདིའི་གཞུག་གུ་དེ་ལ་ཨ་ནི་འོ་རེད། ད་རྒྱ་གར་སྐད་དུ་ལབ་ཡ་དེ་རྒྱ་གར་སྐད་ལ་མང་པོ་ཡོད་རེད། ད་ལྟ་དེ་རྒྱ་གར་སྐད་དེ་ག་རེ་རེད་ཟེར་དུས་སཾ་སྐྲྀ་ཏ་ཡི་སྐད་ལེགས་སྦྱར་ལྷ་ཡི་སྐད་ཡིན་ལ། དེ་ག་རེ་བྱས་ནས་རེད་ཟེར་ཡོང་དུས་ཡང་དེ་ཡང་གནད་འགག་ཅིག་ཤེས་དགོས་རེད། ཡག་པོ་ཅིག་ཉན་ཨ། ཡག་པོ་ཅིག་ཉན་ཨ། ད་རེས་ངས་གནད་འགག་ཆེན་པོ་ཅིག་བཤད་ཀྱི་ཡིན་ད། ད་གནད་འགག་འདི་ག་རེ་བཤད་དགོས་ལབ་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་འཇིག་རྟེན་ཡོངས་གྲགས་ལ། ད་འཇིག་རྟེན་ཡོངས་གྲགས་ཟེར་དུས་སངས་རྒྱས་བཅོམ་ལྡན་འདས་ཉིད་ཨ་ནི་འཛམ་བུ་གླིང་གི་ཆ་ཤས་རྒྱ་གར་འཕགས་པའི་ཡུལ་ལ་ཨ་ནི་སྐྱེ་བ་བཞེས། སྐྱེ་བ་བཞེས་ནས་མཛད་པ་12་བང་བསྒྲིགས་ནས་གནང་ནས་ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་བའི་མཛད་པ་དེ་མཛད། ཆོས་ཀྱི་འཁོར་ལོ་བསྐོར་བའི་མཛད་པ་དེ་མཛད་ཡོང་དུས་ཙམ་པ་ཨ་ནི་འགྲོ་བ་སྤྱི་ལ་ཡང་མི་ཐུན་མོང་གི་བདག་ཅག་གི་སྟོན་པ་ཡང་མཇལ་ཐུབ་པ་གཅིག་དང་། བདག་ཅག་གི་སྟོན་པ་ཁོ་རང་གི་ཡིན་ན་ཡང་མི་ཐུན་མོང་ལ་ཆོས་འདི་འདྲ་ཞིག་བྱ་བ་ཅིག་བཤད་པ་ཡིན་ན་གོ་ཐུབ་ས་རེད་བྱས་ནས་ཡོངས་གྲགས་ལ་ཡང་གསུངས་བཞག་པའི་ཆོས་གཅིག་ཡོད་རེད། ཡོངས་གྲགས་ལ་གསུངས་བཞག་པའི་འཇིག་རྟེན་ཡོངས་གྲགས་ལ་གསུངས་བཞག་པའི་ཆོས་གཅིག་ཡོད་རེད། འདི་ཆོས་དེ་ཨ་ནི་ཐེག་པ་དམན་པའི་ཆོས་ཟེར་ནས་གསུང་གི་ཡོད་རེད། དེ་འདྲའི་གི་ཐེག་པ་དམན་པའི་གི་ཆོས་དེ་ཡོངས་གྲགས་ལ་མར་གསུང་གི་ཡོད་ཙང་ཡོངས་གྲགས་ཀྱི་སྐད་དང་ཡི་གེ་ག་རེ་བེད་སྤྱོད་བྱེད་དགོས་པ་རེད་ལབ་ན་པཱ་ལིའི་སྐད་དང་ཡི་གེ་བེད་སྤྱོད་བྱེད་དགོས་པ་རེད། དེ་འདྲ་ཡིན་པ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐེག་པ་དམན་པའི་ཆོས་ཡོངས་གྲགས་ལ་གསུང་ཡ་ཚང་མ་རྒྱ་གར་གྱི་སྐད་ཡིན་པ་ལ་སྐད་ཀྱི་ནང་ནས་པཱ་ལིའི་སྐད་ལ་ཡང་གསུང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཐེག་དམན་གྱི་ཆོས་དེ་ཚོ་ལ་པཱ་ལི་ཊེ་རེ་ཌི་ཤ་ནལ་ཟེར་གྱི་ཡོད་རེད་ད། ཧ་གོ་སོང་བ། པཱ་ལི་ཊེ་རེ་ཌི་ཤ་ནལ་ཟེར་ཡ་གི་ཚོ་ནི་སངས་རྒྱས་ཀྱི་ཆོས་དེ་དེ་རེད། ད་ད་ལྟ་ཤེས་རབ་སྙིང་པོ་ཟེར་ཡ་དེ་པཱ་ལིའི་སྐད་ལ་མ་ཡིན་པ་བྱས་སཾ་སྐྲྀཏ་སྐད་ལ་ཡོང་དགོས་ཡ་ག་པར་ཐུག་ཡོད་རེད་ཟེར་ན། འོ་ད་དེ་རེད། ཤེས་རབ་སྙིང་པོའི་གི་ནང་དོན་བརྗོད་བྱ་དངོས་བསྟན་སྟོང་ཉིད་ཀྱི་རིམ་པ། སྦས་དོན་མངོན་རྟོགས་ཀྱི་རིམ་པ་ཟེར་གཉིས་རེད། དངོས་བསྟན་སྟོང་ཉིད་དེ་ནི་གང་བྱུང་མང་བྱུང་མ་རེད། ཆོས་ཐམས་ཅད་སྟོང་པ་ཉིད་ཡིན་པ་མ་ཟད་པའི་རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད་དེ་རེད། རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད་ཟེར་ཡ་དེ་སྟོང་ཉིད་ཡིན་པ་ཙམ་ལ་ཟེར་གྱི་ཡོད་མ་རེད། སྟོང་ཉིད་རྟོགས་པའི་ཤེས་རབ་ཙམ་ལ་ཟེར་གྱི་ཡོད་མ་རེད། རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད་ཟེར་ཡ་དེ་ཐབས་ཀྱི་རྣམ་པ་ཀུན་དང་ལྡན་པའི་སྟོང་ཉིད་དེ་གསུང་གི་ཡོད་རེད། ཐབས་ཀྱི་རྣམ་པ་ཀུན་དང་ལྡན་པའི་སྟོང་ཉིད་དེ་གསུང་ཡོང་དུས་ཙམ་པ། ཨ་ནི་བྱང་ཆུབ་ཀྱི་སེམས་ཀྱིས་ཨ་ནི་ཟིན་པའི་སྒོ་ནས་ཨ་ནི་སྟོང་ཉིད་ རྟོགས་སྟངས་ཅིག་གསུངས་པ་རེད། དེ་འདྲ་ཡིན་པ་ཡིན་ཙང་། རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད་ལབ་ན་ཐེག་པ་ཆེན་པོའི་གི་ཨ་ནི་སྒོམ་རྒྱག་ཡག་གི་སྟོང་ཉིད་དེ་ཆགས་ཀྱི་ཡོད་རེད། སྤྱིར་སྟོང་ཉིད་ལབ་ན་ཐེག་ཆེན་ཐེག་དམན་ཚང་མ་ལ་ཡོད་རེད། ཉན་ཐོས་རང་རྒྱལ་ཐེག་ཆེན་ཚང་མ་ལ་ཡོད་རེད། རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད་ལབ་པ་ཡིན་ན་ཐབས་ཀྱི་རྣམ་པ་ཀུན་དང་ལྡན་པའི་སྟོང་ཉིད་ཀྱི་ལྟ་བ་སྟོང་ཉིད་རྟོགས་པའི་ཤེས་རབ་ཅིག་གསུང་གི་ཡོད་པ་ཡིན་དུས། བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྒོ་ནས་ཨ་ནི་སྟོང་ཉིད་རྟོགས་སྟངས་ཅིག་གསུང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྒོ་ནས་སྟོང་ཉིད་རྟོགས་སྟངས་ཀྱི་སྐོར་འདི། སྤྱིར་བཏང་མི་ཡོངས་གྲགས་ལ་ཡང་བཤད་པ་ཡིན་ན་གོ་ཐུབ་ཀྱི་ཡོད་མ་རེད། བཅོམ་ལྡན་འདས་ཀྱིས་ཀྱང་དེ། ཟབ་མོ་སྟོང་པ་ཉིད་ད་ཕར་བཞག་བདེན་པ་བཞི་ཡང་སྤྱིར་བཏང་མི་གིས་གོ་ཁག་པོ་བྱས་ནས། བཅོམ་ལྡན་འདས་མངོན་པར་སངས་རྒྱས་མ་ཐག་ཆོས་མ་གསུངས་པ་བྱས་བྱས་གནས་སྐབས་གཅིག་ཨ་ནི་མི་མང་ནགས་སུ་གནས་ནས་ཏིང་ངེ་འཛིན་ལ་མཉམ་པར་བཞག་གི་ཡིན་གསུངས་ནས་ཨ་ནི་ཕེབས་པ་རེད་པ། ད་གཞུག་གུ་ཨ་ནི་མར་གསུངས་པ་རེད་པ། ད་བདེན་བཞི་རགས་པ་དེ་ཙམ་ཞིག་མི་མང་སྤྱི་ཡིས་གོ་ཐུབ་ཀྱི་མེད་པའི་གནས་སྟངས་ཡོད་ན། ཟབ་མོ་སྟོང་པ་ཉིད་དང་ལྷག་པར་དུ་ཡང་རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད་ཀྱི་ལྟ་བ་དང་དེ་འདྲའི་དེ་ཁག་པོ་ཞེ་དྲག་རེད། གོ་ཐུབ་ཡ། དེ་འདྲ་ཡིན་པ་ཡིན་ཙང་དེ་འདྲའི་གི་ཆོས་དེ་མི་མང་ཡོངས་གྲགས་ལ་མ་གསུང་བ་བྱས། མི་མང་གི་ནང་ལོགས་ནས་ཏོག་ཙམ་ཅིག་དབང་པོ་སྨིན་བསྡད་པ། ཨ་ནི་བས་ཅིག་བསམ་བློའི་གི་གནས་ཚད་ཡང་མཐོ་བ། ཤེས་རབ་ཀྱི་གནས་ཚད་ཡང་མཐོ་བ། དེ་འདྲའི་ཅིག་ལ་ཨ་ནི་གཞི་ནས་ཆོས་དེ་གསུངས། ཆོས་དེ་ལ་ཡང་མིང་ཐེག་པ་ཆེན་པོའི་ཆོས་ཟེར་གསུང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་སངས་རྒྱས་ཀྱི་ཆོས་གསུང་ཡ་གཅིག་དེ་ཐེག་པ་ཆེན་པོའི་ཆོས་དེ་ཡིན་པ་རེད། ད་ཐེག་པ་ཆེན་པོའི་ཆོས་ལ་ཡང་མདོ་དང་སྔགས་གཉིས་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཐེག་པ་ཆེན་པོ་མདོ་ཡི་ཆོས་དེ་བྱ་རྒོད་ཕུང་པོ་རི་ལ་གསུངས། ཐེག་པ་ཆེན་པོ་གསང་སྔགས་ཀྱི་ཆོས་དེ་ཨ་ནི་ཨ་མར་ཝ་ཏི་ལ་ཡང་གསུངས་བྱས། ཨ་མར་ཝ་ཏི་སོགས་གནས་ངེས་པ་དང་མི་ངེས་པ་ཅི་རིགས་ལ་གསུངས་བྱས་དེ་ལྟར་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ། སངས་རྒྱས་ཀྱི་ཆོས་ཟེར་ཡ་དེ་ལ་ཨ་ནི་ཐེག་པ་དམན་པའི་ཆོས་གཅིག་ཐེག་པ་ཆེན་པོའི་ཆོས་གཅིག་ཐེག་པ་ཆེན་པོ་ལ་ཡང་མདོ་ཡི་ཆོས་གཅིག་སྔགས་ཀྱི་ཆོས་གཅིག་གཉིས་འདུག་བ། དེ་འདྲ་ཡིན་པ་ཡིན་དུས་ད་ཐེག་པ་དམན་པའི་གི་ཆོས་དེ་རྒྱ་གར་གྱི་སྐད་པཱ་ལིའི་སྐད་ལ་གསུངས་པ་ཡིན་ན། ཐེག་པ་ཆེན་པོའི་ཆོས་དེ་རྒྱ་གར་གྱི་སྐད་ག་རེ་ཐོག་ལ་གསུངས་རེད་ཟེར་དུས་སཾསྐྲྀཏ་ཐོག་ལ་གསུངས་པ་ཡིན་པ་རེད། ལེགས་སྦྱར་ལྷ་ཡི་སྐད། ཐེག་པ་ཆེན་པོའི་ཆོས་མདོ་དང་སྔགས་གཉིས་ཀ་ལེགས་སྦྱར་ལྷ་ཡི་སྐད་ལ་ཡང་གསུངས་བྱས་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་ལེགས་སྦྱར་ལྷ་ཡི་སྐད་ལ་ཡོད་པའི་ཨ་ནི་ཆོས་སངས་རྒྱས་ཀྱི་ཆོས་དེ་ལ་ཡང་Sanskrit Traditional ཟེར་གྱི་ཡོད་རེད། པཱ་ལིའི་སྐད་ལ་གསུངས་པ་དེ་ལ་Pali Traditional། སཾསྐྲྀཏ་ནང་ལ་གསུངས་པ་དེ་ལ་Sanskrit Traditional བྱས་ནས། འོ་ད་སངས་རྒྱས་ཀྱི་ཆོས་དེ་ད་ལྟའི་འཛམ་བུ་གླིང་དེ་ལ་སྐད་མི་འདྲ་བ་གཉིས་ཀྱི་ཐོག་ནས་གསུངས་བྱས་དེ་འདྲ་དེ་འདྲ་རེད་ཟེར་བྱས་ནས་ད་འདུག་སེ་འགྲོ་གི་ཡོད་རེད། ན་འདི་གཅིག་ང་ཚོས་མཁྱེན་དགོས་རེད་བ། འོ་དེ་བྱས། ད་དེ་ནས་རྒྱ་གར་སྐད་དུ་དེ་ཟེར་འདི་བྱས། ད་དེ་ཨ་རི་ངན་ལ་དེ་བར་དུ་འགྲིག་སོང་ཨ། ད་དེ་ནས་རྒྱ་གར་སྐད་ལ་ཡ་བྷ་ག་བ་ཏེ་པྲ་ཛྙཱ་པཱ་ར་མི་ཏཱ་ཧྲྀ་ད་ཡ་ཟེར་གི་རེད། དེ་བོད་སྐད་དུ་ལབ་རེད་བ། ཅོ་དེ་ཚོ་བོད་སྐད་དུ་ཟེར་དགོས་ཡ་ག་རེ་བྱས་རེད་ད། རེད་བ། བོད་པའི་སྐད་ལ་བསྒྱུར་དགོས་ཡ་ག་རེ་བྱས་རེད་ད། རྒྱ་གར་སྐད་ཁོ་རང་སྦྱངས། རྒྱ་གར་སྐད་ཁོ་རང་སྒང་ནས་སངས་རྒྱས་ཀྱི་ཆོས་བྱས་ན་ཡང་འགྲིག་གི་རེད་བ་ལབ་ན། བྱས་ཙང་དཔེར་ན་ང་ཚོ་བོད་ལ་ཡ་ད་ལྟའི་གི་གྲངས་འདྲེན་བྱས་ན་བོད་མི་ས་ཡ་དྲུག་བོད་མི་ས་ཡ་དྲུག་ད་དེང་སང་བོད་བརྒྱུད་ནང་བསྟན་གྱི་ཆོས་བྱེད་མཁན་ད་འཛམ་བུ་གླིང་ལ་མང་པོ་ཡོད་རེད། བྱས་ཙང་འདི་ཚོ་ཚང་མ་རྒྱ་གར་སྐད་ཀྱི་ཐོག་ནས་ཨ་ནི་སངས་རྒྱས་ཀྱི་ཆོས་ལ་དད་པ་ཡོད། རྒྱ་གར་སྐད་ནས་སྦྱང་ལབ་ན་སྦྱང་ཐུབ་ཀྱི་རེད་པས། དྲི་བ་གཅིག་རེད། རེད་བ། བོད་མི་ས་ཡ་དྲུག་ཚང་མ་རྒྱ་གར་ལ་ཕེབས་དགོས་ཀྱི་རེད། ཨ་ནི་བཏང་གི་རེད་པས། ཁག་པོ་རེད་བ། ས་མཚམས་དབྱེ་འབྱེད་ཀྱི་ཐོག་ནས་ཁག་པོ་རེད་བ། རྒྱ་གར་ལ་ཕེབས་ནས་བཞུགས་ཐུབ་ཀྱི་རེད་པས། ཁག་པོ་རེད་བ། བོད་ནས་གསར་པ་མང་པོ་ཕེབས་མཁན་གདན་ས་སེ་ར་འབྲས་སྤུངས་དགའ་ལྡན་སྡེ་པ་ཕེབས་ཡོང་དུས་དཔེ་ཁོ་རང་ཚ་བ་གིས་ཚིག་ནས་དཀའ་ངལ་མང་པོ་འཕྲད་པ་ཡོད་རེད། གནའ་སྔ་མོ་བོད་ས་ཤོར་བའི་སྐབས་ལ་ཡང་སྦག་ས་ལ་ཡང་བསྡད་ཡོང་དུས་གྲྭ་པ་མང་པོ་བོད་པའི་མི་མང་པོ་ཚ་བ་ཆེ་དྲགས་ནས་ཤི་བ་བྱུང་ཡོད་རེད་བ། ཁག་པོ་རེད་བ། དེ་འདྲ་ཡིན་པ་ཡིན་ཙང་། རྒྱ་གར་ལ་ཡང་ཆོས་དེ་འདྲའི་རྩ་ཆེན་པོ་ཅིག་ནི་ཡོད། སངས་རྒྱས་ཀྱི་ཆོས་ཧ་ལས་པ་ཅིག་ཡོད་རེད། ད་འདི་ང་ཚོ་བོད་པ་ལ་དགོས་རེད་དགོས་མ་རེད་ཟེར་ན་དྲི་བ་ཆེན་པོ་རེད་བ་ད། ད་བོད་པ་ལ་ཡང་དགོས་རེད་དགོས་མ་རེད་ཟེར་ཡ་གི་བསམ་བློ་དེ་ཡང་འཁོར་དགོས་རེད་བ། དེ་ང་ཚོ་བོད་པ་ལ་དགོས་འདུག་ཟེར་གི་བསམ་བློ་ཅིག་འཁོར་དགོས་མ་རེད་པས། ང་རང་ཚོ་བོད་མི་ཕ་གའི་གྲོང་གསེབ་ནང་ལ་བསྡད་ཞིང་ཁ་ར་བཏབ་བྱས་བསྡད་བསྡད་མཁན་ཅིག་གིས་ཨ་ནི་རྒྱ་གར་སྐད་ནང་ལ་ཡོད་བསྡད་པའི་ཆོས་འདི་འདྲ་ཅིག་འདུག་ད་འདི་ང་ཚོ་བོད་སྐད་ལ་བསྒྱུར་དགོས་འདུག་ཟེར་བསམ་བློ་སུ་འཁོར་གི་རེད། འཁོར་གི་རེད་མ་རེད་བ། ད་དེ་དངོས་གནས་དྲང་གནས་སངས་རྒྱས་དང་བྱང་ཆུབ་སེམས་དཔའི་གི་སྒྲུབ་པ། སངས་རྒྱས་ཀྱི་ཆོས་རྩ་ཆེན་པོ་ཡིན་པ་མགོ་ཚོས་མཁན་ཤེས་མཁན་དེ་འདྲའི་གི་སྐྱེས་བུ། དེ་ཡང་པའི་མིག་རྒྱང་བསྲིང་ཐུབ་མཁན། བསམ་བློ་ཆུང་ཆུང་མ་ཡིན་པ་མི་གཅིག་གི་བསམ་བློ་དང་ཁྱིམ་ཚང་གཅིག་གི་བསམ་བློ་དང་གྲོང་གསེབ་གཅིག་གི་བདེ་སྡུག་གི་བསམ་བློ་མ་ཡིན་པ། རྦད་དེ་ཁོ་རང་གཅིག་གི་བོད་རྒྱལ་ཁབ། བོད་པའི་སྤྱི་ཡོངས་ལ་ བདེ་སྐྱིད་དང་ལྡན་པ་དང་སྡུག་བསྔལ་སེལ་ཡག་གི་བསམ་བློ་གཏོང་ཐུབ་མཁན། དེ་འདྲའི་གི་བའི་སེམས་ཤུགས་ཡོད་མཁན། བོད་མི་མང་སྤྱི་ལ་ཡང་ཉི་མ་གཅིག་བདུན་ཕྲག་གཅིག་ཟླ་བ་གཅིག་ལོ་གཅིག་མི་ཚེ་གཅིག་གི་དུས་ཡུན་ལ་ཕན་ཐོགས་པ་ཙམ་མ་ཡིན་པ། མི་རབས་ནས་མི་རབས། པའི་ཚེ་རབས་ནས་ཚེ་རབས་ལ་ཕན་ཐོགས་བྱེད་ཐུབ་ཡ། ད་དུང་བོད་པ་ད་ལྟ་ཡོད་བསྡད་པ་ཅིག་ད་ལྟ་ཅི་སྨོས་ཏེ། མ་འོངས་པ་བོད་པའི་སྤུ་གུ་བང་བསྒྲིགས་ནས་ཡོང་གི་ཡོད་ཙང་། བོད་པའི་མི་རབས་ཕྱི་མ་ཕྱི་མ་ལ་ཡང་ཕན་ཐོགས་འགྲོ་བ། ཨ་ནི་དེ་བོད་ཀྱི་ནང་བསྟན་གྱི་ཆོས་དེ་བོད་ལ་ཡག་པོ་ཅིག་ཁྱབ་པ་ཡིན་ན། དེའི་གཡས་གཡོན་ལ་འབྲེལ་བ་ཡོད་པ་སོག་པོ་ལ་སོགས་པ་རྒྱ་ནག་ལ་སོགས་པ་མང་པོ་ཅིག་ཡོད་ཙང་། ཧི་མ་ལ་ཡའི་རི་རྒྱུད་མང་པོ་ཅིག་ཡོད་ཙང་དེ་ཚོ་ལ་ཡང་ཕན་ཐོགས་པ་ཨེ་འདྲས་ཀྱི་པའི་བསམ་བློ་རྒྱ་ཆེན་པོ་ཅིག་བཏང་པའི་ཐོག་ནས། ཨ་ནི་རྒྱ་གར་ལ་ཡོད་པའི་དེ་འདྲའི་གི་ཤེས་ཡོན་རྩ་ཆེན་པོ། ཆོས་རྩ་ཆེན་པོ་དེ་འདྲས་དེ་ང་ཚོ་བོད་ལ་ཡང་དགོས་ཀྱི་འདུག་ཟེར་མཁན་ཅིག་བསམ་བློ་འཁོར་ཐུབ་མཁན་འདི་ག་འདྲས་ཅིག་ཡིན་འགྲོ་མི་འདི། རེད་བ། ད་ག་བ་ག་མི་གཅིག་འཁོར་གི་མ་རེད་བ། རེད་བ། བྱས་ཙང་ཀ་དེ་འདྲས་ཡིན་པ་ཡོད་དུས་ཨ་ནི། གཙོ་བོ་བདག་ཅག་གི་སྟོན་པས་ཀྱི་འཕགས་པ་སྤྱན་རས་གཟིགས་ལ་བྱིན་གྱིས་བརླབས། འཕགས་པ་སྤྱན་རས་གཟིགས་ཀྱི་དེ་ནས་གཅིག་གི་དོན་གཉེར་ཡང་ད་དེ་སྤྱན་རས་གཟིགས་ཀྱི་རྣམ་ཐར་མང་པོ་མཇལ་བ་རེད། གང་ལྟར་སྲོང་བཙན་སྒམ་པོ་རང་ཉིད་ཀྱིས་མཛད་བཞག་པའི་མ་ཎི་བཀའ་འབུམ་ནང་ལ་ཡོད་པ་ནང་བཞིན་བྱས་ནས། ཨོ་ད་བེད་ཁོ་རང་སྤྱན་རས་གཟིགས་ཀྱི་སྤྲུལ་པ་ཁོ་རང་སྤྱིར་བཏང་གི་མི་ལ་ཡང་ཨ་ལས་སྔོན་ལ་སྤྲེའུའི་གཟུགས་སུ་བྱས་ནས། ཕ་སྤྲེའུ་བྱང་ཆུབ་སེམས་དཔའ་དེ་འདྲའི་ཅིག་སྤྲུལ་ཡ། དེ་ནས་མ་བྱས་ནས་སྤྲུལ་པ་འདྲ་མི་འདྲ་དེ་ཨ་ནི་སྤ་རོ་བྱས་ནས་ཨ་ནི་རྒྱལ་པོ་ལ་སྤྲུལ་ཡ་དང་། དེ་ནས་སྤ་རོ་བྱས་ནས་བློན་པོ་ལ་སྤྲུལ་ཡ། སྤ་རོ་བྱས་ནས་བླ་མ་ལ་སྤྲུལ་ཡ། སྤ་རོ་བྱས་ནས་ལོ་ཙཱ་བ་ལ་སྤྲུལ་ཡ། སྤྱན་རས་གཟིགས་རང་གི་སྤྲུལ་པ་ཁོ་རང་ཞེ་པོ་ཅིག་སྤྲུལ་བཞག་པ་ད། ད་དེ་ནས་དེ་འདྲའི་གི་རྐྱེན་བྱས་ནས་ཨ་ནི་སྤྱན་རས་གཟིགས་ལ་ཡང་གྲོགས་མཛད་དགོས་ཀྱི་འདུག་ཟེར་ནས། དེ་ནས་བལ་ཀར་སངས་རྒྱས་དང་བྱང་ཆུབ་སེམས་དཔའ་དཔག་ཏུ་མེད་པའི་གི་སྤྲུལ་པའི་རོལ་གར་མང་པོ་ཅིག་བོད་ལ་ཡང་སྤེལ་བྱས། ཨ་ནི་བསྟན་འགྲོའི་དོན་དུ་ཅིག་དཀའ་བ་ག་ཚོད་སྐུ་ལས་མང་པོ་བསྐྱོན་འདུག་བ། དེ་འདྲས་བྱས་ནས་བོད་ལ་ཡང་དར་ཡག་བྱུང་འདུག་བ། དེ་འདྲས་ཡིན་པ་ཡིན་དུས། རྒྱ་གར་གྱི་སྐད་ལ་ཡོད་བསྡད་པ་ཞིག་ཨ་ནི་བོད་པ་ཚོ་ཚང་མ་རྒྱ་གར་ལ་འགྲོ་ལབ་ན་ནི་འགྲོ་ཡ་ཡོང་ཡ་ཁོ་རང་མི་འདུག་བ། ད་རྒྱ་གར་ལ་ཡོད་བཞག་པ་ཅིག་རྒྱ་གར་གྱི་སྐད་ཁོ་རང་བོད་ལ་ཕར་འཁྱེར་ནས་བསླབ་པ་ཡིན་ན་ཡང་ཁུངས་འཁྱོལ་ཡ་མི་འདུག་བ། ད་ག་རེ་བྱེད་དགོས་འདུག་ལབ་དུས་བོད་པ་རང་གི་སྐད་དང་ཡི་གེ་ནང་ལ་ཡོད་བསྡད་པ་ཅིག་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་རྒྱ་གར་ལ་གསུངས་བཞག་པའི་གི་ཤེས་ཡོན་རྩ་ཆེན་པོ་ཆོས་རྩ་ཆེན་པོ་དེ་བསྒྱུར་ཐུབ་པ་ཡིན་པ་ཡིན་ན། ཨ་ནི་དངོས་གནས་དྲང་གནས་བོད་ལ་ཡ་གནས་སྐབས་དང་མཐར་ཐུག་ཀུན་ཏུ་ཕན་གྱི་རེད། རྒྱལ་དང་སྤྱིའི་ཀུན་དེ་འདྲ་ལ་ཕན་གྱི་རེད་ཟེར་ནས་ད་དགོངས་པ་རྒྱ་ཆེན་བཞེས་ནས། ཨ་ནི་གཞི་ནས་ད་བོད་སྐད་ལ་བསྒྱུར་དགོས་ཀྱི་འདུག་ཟེར་ནས་ཐག་བཅད་པ་རེད་བ། ད་བོད་སྐད་ལ་བསྒྱུར་ཡ་དེ་ལས་སླ་པོ་ཡོད་མ་རེད། ཕྱོགས་གཅིག་ནས་རྒྱ་གར་སྐད་ཤེས་མཁན་ཅིག་དགོས་རེད། བོད་སྐད་ཡང་ཤེས་མཁན་ཅིག་དགོས་རེད། དེ་ཡང་པའི་ཚད་དང་ལྡན་པ་ཅིག་དགོས་རེད་མ་གཏོགས་གང་བྱུང་གིས་འགྲིག་གི་ཡོད་མ་རེད་བ། འགྲིག་གི་མེད་པ་ཡིན་ཙང་ཨ་ནི། ཆོས་རྒྱལ་སྲོང་བཙན་སྒམ་པོས་ཨ་ནི་གཅིག་གིས་དང་ཨ་ལས་ངེད་རང་མིའི་སྤྱིར་བཏང་གི་མིའི་སྐད་ཆ་བཤད་སྟངས་བཤད་ན་དང་པོ་ཆོས་རྒྱལ་མ་རེད་ད། དང་པོ་མིའི་རྒྱལ་པོ་རང་རེད། མིའི་རྒྱལ་པོ་སྲོང་བཙན་སྒམ་པོ་ཟེར། ད་མིའི་རྒྱལ་པོ་སྲོང་བཙན་སྒམ་པོ་གིས་ཨ་ནི་བོད་སྐྱོང་གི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 ་གང་འཚམ་གཞུག་གུ་བོད་འདི་ལ་སངས་རྒྱས་ཀྱི་ཆོས་དེ་ཡང་དར་དགོས་ཀྱི་འདུག་ཟེར་ནས་དགོངས་པ་འཁོར་ནས་ཨ་ནི་གཞི་ནས། གཅིག་གིས་སློབ་དཔོན་ད་གང་ལྟར་སྲོང་བཙན་སྒམ་པོས་ཀྱིས་ད་གཅིག་གི་འོག་ལ་ཡང་གང་ལྟར་བློན་པོའི་ཚུལ་དུ་བྱས་ནས་ཕྱག་ལས་གནང་མཁན་མང་པོ་ཡོད་རེད། དེའི་ནང་ནས་ཨ་ནི་ངེས་པ་དོན་ལ་འཇམ་དཔལ་དབྱངས་ཀྱི་སྤྲུལ་པ་ཡིན་པ། ཐུན་མོང་གདུལ་བྱའི་སྣང་ངོ་ལ་ཡང་རིག་པ་དཔེ་མ་སྲིད་ཡག་པོ་ཡོད་བསྡད་མཁན། འོ་ད་ཐོན་མི་སམ་བྷོ་ཊ་བྱས་ནས་སམ་བྷོ་ཊ་རེད། ད་ཐོན་མི་སམ་བྷོ་ཊ་ཨ་ནི་རྒྱ་གར་ལ་བཏང་ན་ཕན་ཐོགས་ཆེན་པོ་ཡོང་བ་འདུག་ཟེར་ནས། དེ་ནས་གཞི་ནས་ཐོན་མི་སམ་བྷོ་ཊ་རྒྱ་གར་ལ་ཕར་བཏང་རེད་བ། ད་ཐོན་མི་སམ་བྷོ་ཊ་རྒྱ་གར་ལ་ཕེབས་ནས་ལོ་7དང་ཟླ་བ་འགའ་ཤས་ཅིག་བཞུགས། དེའི་རིང་ག་དེ་ལ་ཡང་ཨ་ནི་ཐུན་མོང་གདུལ་བྱའི་སྣང་ངོ་ལ་ཡང་རྒྱ་གར་གྱི་སྐད་དེ་གྱད་དེ་ཆ་ཚང་བས་ལེགས་པར་བྱང་ཆུབ་པ་མཁས་ཅིག་གི་དེ་འདྲའི་གི་སློབ་སྦྱོང་གནང་། ད་རྒྱ་གར་གྱི་སྐད་ཡི་གེ་ག་འདྲ་ཅིག་བལྟས་པ་ཡིན་ན་ཡང་ཤེས་ཐུབ་པ་ཅིག་དང་དེ་བོད་སྐད་ལ་བསྒྱུར་ཐུབ་ཡ་དེ་འདྲའི་གི་ཨ་ནི་བའི་གདེང་ཚོད་ཡོད་པ་ཅིག་བཟོས། དེའི་སྒང་ལ་ཐུན་མོང་མ་ཡིན་པ་དེ་བོད་པའི་སྐད། རྒྱ་གར་གྱི་སྐད་དེ་བོད་པའི་རྒྱ་གར་གྱི་ཆོས་རྒྱ་གར་གྱི་སྐད་སྦྱངས་པའི་དགོས་པ་གཙོ་བོ་གཅིག་དེ་ཨ་ནི་སངས་རྒྱས་ཀྱི་རྒྱ་གར་སྐད་ལ་ཡོད་པའི་སངས་རྒྱས་ཀྱི་ཆོས་དེ་བོད་ལ་དར་དགོས་ཀྱི་ཡོད་པ་ཡིན་དུས་ཙམ་པ་ད་ཆོས་དང་འབྲེལ་ཏེ་ཡོད། ཆོས་དང་འབྲེལ་ཡོང་དུས་སྒྱུར་མཁན་སོ་སོ་གིས་སྐད་ཤེས་ཆོས་མ་ཤེས་ན་སྒྱུར་ཡག་པོ་ཡོང་གི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ཐོན་མི་སམ་བྷོ་ཊ་གིས་ཐུན་མོང་གདུལ་བྱའི་སྣང་ངོ་ལ་སྐད་ཡིག་སྦྱང་གི་ཡོད་མདོག་མདོག་བྱས་ནས་སྐད་ཡིག་སྦྱངས། ཐུན་མོང་མ་ཡིན་པ་ཨ་ནི་ཕ་གིར་རྒྱ་གར་ལ་བཞུགས་པའི་བླ་མ་མཚན་ལྡན་གྱི་སྐུ་མདུན་ནས་སྤྱན་རས་གཟིགས་མདོ་རྒྱུད་21གི་ཆོས་དེ་ཚོ་ཞུས་ཡོད་པ་རེད། འོ་ད་དེ་ཚོ་གི་པའི་ལུང་དང་ཁྲིད་དང་ད་པའི་མན་ངག་བྱིན་རླབས་དབང་ལུང་ཁྲིད་གསུམ་ཆ་ཚང་མ་ཞུས། འདུག་སེ་བྱས། ཨ་ནི་གཞི་ནས་ག་ལེ་ག་ལེ་བོད་ལ་ཕར་ཕེབས། ཨ་ནི་བོད་ལ་ཕར་ཕེབས་ཡོང་དུས་དང་པོ་ཁོ་རང་ནས་མི་མང་ཚང་མ་སྐད་བཏང་ནས་ད་ངས་ཁྱེད་རང་ཚོ་ལ་རྒྱ་གར་གྱི་བོད་སྐད་ལ་ཡང་བསྒྱུར་ཡ་ཡིན་དེ་བསླབ་ཀྱི་ཡིན། དེ་ནས་བོད་སྐད་ལ་བསྒྱུར་བའི་ཆོས་དེ་ཚོ་ཁྱེད་ཤེས་ཀྱི་ལབ་ན་ཡོང་གི་མ་རེད་བ། རེད་བ། དེ་ཡིན་དུས་སྔོན་ལ་དང་པོ་ཁོ་རང་གིས་གང་ཤེས་པའི་ཡོན་ཏན་ཐུན་མོང་གི་རིག་གནས། རྒྱ་གར་གྱི་སྐད་བོད་སྐད་ལ་ཡང་བསྒྱུར་ཡ་དེ་འདྲའི་གི་རིག་གནས་དེ་སྒང་ལ་ཐུན་མོང་མ་ཡིན་པ་ཆོས་དང་འབྲེལ་བའི་གི་ཡོན་ཏན་འདི་གས་དེ་དང་པོ་རྒྱལ་པོ་སྲོང་བཙན་སྒམ་པོ་གཙོ་བྱས་པའི་ཕ་གི་ག་རེ་ཟེར་རེད། རྒྱལ་པོའི་ཕོ་བྲང་ནང་ལ་ཡོད་བསྡད་པའི་འདི་གས་དེ་ལ་གནང་ཡིན་པ་རེད། དེ་ཡིན་དུས། རྒྱ་གར་གྱི་སྐད་བོད་ཀྱི་སྐད་ལ་ཡང་བསྒྱུར་མཁན་གྱི་ལོ་ཙཱ་བ་ནང་ནས་དང་ཤོས་སུ་རེད་ལབ་པ་ཡིན་ན། བོད་ཀྱི་ལོ་རྒྱུས་ནང་ལ་རེད་བ། In Tibet history། བོད་ཀྱི་ལོ་རྒྱུས་ནང་ལ་ལོ་ཙཱ་བ་དང་པོ་དེ་སུ་རེད་ལབ་ན་ཐོན་མི་སམ་བྷོ་ཊ་ཡིན་པ་རེད། ལོ་ཙཱ་བ་དང་པོ། དགེ་རྒན་དང་པོ་སུ་རེད་ཟེར་ན་ཡང་ཁོ་རང་རེད་ལབ་ན་འགྲིག་གི་རེད། ཐོན་མི་སམ་བྷོ་ཊ་རེད། དེ་མ་ཟད་པའི། རྒྱལ་པོ་འཁོར་བཅས་ལ་ཆོས་གསུང་མཁན་གྱི་བླ་མ་དང་པོ་སུ་རེད་ཟེར་ན་ཡང་ཁོ་རང་རེད་ཞུ་ཆོག་གི་ཡོད་རེད། འོ་ད་དེ་འདྲས་བྱས་ནས་ཞིབ་པོ་བྱུང་བ་ད་ཐོན་མི་སམ་བྷོ་ཊ་ཞེས་དེ་ཧ་ལས་ལ། དངོས་གནས་དྲང་གནས་ང་ཚོ་ལ་ཡ་ཞེ་དྲག་བཀའ་དྲིན་ཆེན་པོ་རེད་ད། འོ་ད་དེ་རེད། བྱས་ཙང་ཀ། ཐོན་མི་སམ་བྷོ་ཊ་ལ་མིང་གཉིས་ཡོད་རེད། ཐུ་མི་སམ་བྷོ་ཊ་ཟེར་ཡ་གཅིག་དང་ཐོན་མི་སམ་བྷོ་ཊ་ཟེར་ཡ་གཅིག་ཐུ་མི་སམ་བྷོ་ཊ་ཟེར་ཡ་དེ། ས་ཆ་གཅིག་ག་རེ་ཟེར་ན་ཐུ་ལུ་ཟེར་ན་ག་རེ་ན་ས་ཆ་བརྗོད་པ་དེའི་ཐོག་ནས་མིང་བཏགས་རེད་ཟེར་བ། ཐོན་མི་སམ་བྷོ་ཊ་ཐ་ན་རོ་ཐོན་ན་ཐོན་ཟེར་དེ་རྒྱ་གར་ལ་ཕར་ཕྱིན། རྒྱ་གར་ལ་ཡང་རིག་གནས་སློབ་སྦྱོང་གནང་དགོས་ཡ་ཆ་ཚང་གནང་། རིག་གནས་ཆ་ཚང་སྦྱངས་ནས་ཕར་ནས་ཐོན་ཡོང་པའི་མི་ཡིན་ཙང་། ཐ་ན་རོ་ཐོན་ན་ཐོན་བྲིས་ན་གོ་དོན་འདི་རེད་གསུངས་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་དངོས་གནས་དྲང་གནས་བོད་ཀྱི་མཁས་པའི་ནང་ནས་མཁས་དབང་དང་པོ་འདི་ཡང་སམ་བྷོ་ཊ་རེད། ལོ་ཙཱ་བ་དང་པོ་ཡང་སམ་བྷོ་ཊ་རེད། ཡི་གེ་ཡང་འདི་ཅིག་ལབ་དགོས་རེད། བོད་སྐད་ལ་བསྒྱུར་ལབ་དུས་ཙམ་པ། དང་པོ་ཉིད་ལ་བོད་སྐད་འདི་ལ་རྒྱ་གར་གྱི་ཆོས་འདི་གས་དེ་རིག་གནས་འདི་གས་དེ་ཆ་ཚང་བོད་སྐད་ལ་ཡང་བསྒྱུར་བ་ལ་བོད་རང་ལ་ཡོད་པའི་ཨ་ནི་སྐད་དང་ཡི་གེ་སྐད་དང་ཡི་གེ་ཏོག་ཙམ་ཡོད་པ་འདི་འདང་གི་ཡོད་མ་རེད། ཡོད་མ་རེད་ལབ་ན་འགྲིག་གི་མ་རེད། དེང་སང་ཞིབ་འཇུག་བྱེད་ཡོང་དུས་ཞང་ཞུང་གི་སྐད་དང་ཡི་གེ་ཐོན་གི་ཡོད་རེད། ད་ཡོད་རེད་ལབ་ན་ཡང་ཐོན་མི་སམ་བྷོ་ཊ་རྒྱ་གར་ལ་བཏང་བའི་དགོས་པ་མ་འགྲུབ་རེད། དེ་ཡིན་དུས་ད་ག་རེ་རེད་ཟེར་ན་བདག་གི་དགེ་བའི་བཤེས་གཉེན་ཆེན་པོ་རྒན་དམ་པ་བློ་བཟང་རྒྱ་མཚོ་མཆོག་གིས་ཟིན་མཚམས་གནང་གི་འདུག་བ། ཐོན་མི་སམ་བྷོ་ཊ་ཨ་ནི་རྒྱ་གར་ལ་མ་ཕེབས་གོང་ལ་ཨ་ནི་བོད་ཀྱི་སྐད་ཡིག་གསར་བཟོ་མ་མཛད་གོང་ལ་བོད་ལ་སྐད་དང་ཡི་གེ་མེད་ལབ་ན་འགྲིག་མ་རེད། ཞང་ཞུང་གི་སྐད་ཡིག་ཡོད་རེད་ཡོད་ལབ་རེད། ཡང་ཡོད་རེད་ལབ་ན་ཨ་ནི་ཐོན་མི་གི་སྐད་ཡིག་གསར་པ་ག་རེ་བཟོས་རེད་ལབ་ན་ཡང་དོགས་གཅོད་དཔྱད་པ་ཡོད་རེད། མཁས་པའི་དཔྱད་པ་ཡོད་རེད། ད་ག་རེ་རེད་ལབ་དུས་རྒན་དམ་པའི་གི་ཟིན་མཚམས་དེ་ལ་ཨོ་ཐོན་མི་སམ་བྷོ་ཊ་གིས་བོད་ལ་ཡང་ཕེབས་ནས། བོད་ཀྱི་རྒྱ་ཁྱོན་ལ་ཁྱབ་པའི་ཡི་གེ། དེ་ཡང་ཆོས་སྲིད་གཉིས་ཀ་ཨ་ནི་བས་གཅིག་ག་སོང་རེད། འཛིན་སྐྱོང་སྤེལ་གསུམ་བྱེད་ཐུབ་ཡག་གི་སྐད་ཡིག་འོ་དེ་གསར་བཟོ་བྱས་པ་རེད། རེད་བ། སྐད་ཙམ་དང་ཡི་གེ་ཙམ་བོད་རང་ལ་ཡང་གཅིག་གི་ག་སོང་རེད། གང་ལྟར་གཅིག་གི་ཆོས་སྲིད་ཡོངས་རྫོགས་ཨ་ནི་བས་འཛིན་སྐྱོང་སྤེལ་གསུམ་བྱེད་ཐུབ་ཡག་གི་སྐད་དང་ཡི་གེ་དེ་ཡོད་མ་རེད། ཡིན་ན་ཡང་སྤྱིར་བཏང་གི་མི་མང་ནང་ལ་ཨ་ནི་ཅིག་བེད་སྤྱོད་བྱེད་བསྡད་ཡག་གི་སྐད་དང་ཡི་གེ་དེ་ཡོད་རེད། འོ་དེ་རེད། ད་འགྲིག་སོང་ཨ། བྱས་ཙང་འདི་ཡིན་པ་ཡིན་དུས་ད་ད་ལྟ་དེ། བོད་སྐད་དུ་ཞེས་པའི་བོད་སྐད་དེ། རྒན་དམ་པས་ཀྱིས་གསུངས་བྱས་པ་ཡིན་ན། བོད་ཀྱི་རྒྱ་ཁྱོན་ལ་ཁྱབ་པའི་སྐད་ཡིག་ཧ་གོ་སོང་བ། འོ་དེ་བོད་སྐད་བཞག་ནས་དེའི་སྐད་དུ་བྱས། བཅོམ་ལྡན་འདས་མ། དེ་ཡི་སྐད་དུ་བཅོམ་ལྡན་འདས་མ་ཤེས་རབ་ཕར་ཕྱིན་པའི་སྙིང་པོ་དེ་རེད། ད་འདི་བར་དུ་ཨ་ལས་ཅིག་བོད་སྐད་དུ་གཟིགས་པའི་རྒྱུ་མཚན་དེ་ཤེས་སོང་བ། འོ་དེ་མཁྱེན་དགོས་རེད་ད། ད་འདི་ངས་ག་རེ་བྱས་ནས་གལ་ཆེན་པོ་བྱས་ནས་གསུང་དགོས་རེད་ལབ་ན། བྱས་ཙང་ཀ་གནའ་སྔ་མོའི་གི་ཆོས་ཀྱི་རྒྱལ་པོ་ཨ་ལས་ཞུ་ཨ་ད་ནི། ད་གིན་ཡང་ད། ཐོན་མི་སམ་བྷོ་ཊ་རྒྱ་གར་ལ་བཏང་། དེ་ནས་ཚུར་བོད་ལ་ཕེབས། བོད་ལ་ཕེབས་ནས་སྐད་ཡིག་འདི་གི་དེ། བོད་ཀྱི་རྒྱ་ཁྱོན་ལ་ཁྱབ་པའི་སྐད་ཡིག་བཟོས། དེ་ནས་སྤྱན་རས་གཟིགས་མདོ་རྒྱུད་21དེ་རྒྱ་གར་སྐད་ནས་བོད་སྐད་ལ་ཡང་བསྒྱུར། དེ་ནས་རྒྱལ་པོ་སྲོང་བཙན་སྒམ་པོ་འཁོར་དང་བཅས་པ་ལ་དབང་ལུང་ཁྲིད་གསུམ་ཕུལ། ཆོས་དེ་ཕུལ། དེ་ནས་རྒྱལ་པོ་སྲོང་བཙན་སྒམ་པོ་འཁོར་དང་བཅས་པས་ཀྱང་ཨ་ནི་སྐད་འདི་གི་ཚང་མ་མཁྱེན་པ་དང་ཆོས་ཡང་མཁྱེན་པ་ཅིག་བྱུང་། དེ་ནས་ཆོས་དེ་རྩ་ཆེན་པོ་རེད་ཤག་ཆོས་དེ་བོད་ཡོངས་རྫོགས་ལ་ཡང་ཨ་ནི་དར་ཞིང་རྒྱས་པ་བྱེད་དགོས་འདུག་བྱས་ནས་ཨ་ནི་འབད་བརྩོན་གནང་ཡོང་དུས་གཞི་ནས་ མི་ཡི་རྒྱལ་པོ་སྲོང་བཙན་སྒམ་པོ་དེ་ཨ་ནི་བོད་ཀྱི་ཆོས་ཀྱི་རྒྱལ་པོ་སྲོང་བཙན་སྒམ་པོ་ཆགས་རེད། འགྲིག་སོང་བ། འོ་བྱས་ཙང་འདི་ཡིན་དུས་རྒྱལ་པོ་སྲོང་བཙན་སྒམ་པོ་ཆོས་རྒྱལ་མ་ཡིན་པའི་སྐབས་དེ་དང་ཆོས་རྒྱལ་ཡིན་པའི་སྐབས་གཉིས་ཡོད་པ་དེ་ཡང་ང་ཚོས་ཤེས་དགོས་རེད། དེ་གཅིག་བྱས། ད་ཆོས་ཀྱི་རྒྱལ་པོ་སྲོང་བཙན་སྒམ་པོ་ཆགས་པ་ཡིན་ན། ད་ཆོས་ཀྱི་རྒྱལ་པོ་སྲོང་བཙན་སྒམ་པོ་གིས་སངས་རྒྱས་ཀྱི་ཆོས་ཀྱི་ཆེད་དུ་དེ་འདྲ་བའི་དགོངས་པ་རྒྱ་ཆེན་བཞེས་དགོས་བཞེས་པ་རེད་བ། དེ་ནས་ཐོན་མི་སམ་བྷོ་ཊ་ལ་སོགས་པ་མང་པོ་ཅིག་དཀའ་ལས་རྦད་དེ་ལུས་སྲོག་ལོངས་སྤྱོད་དང་བཅས་པ་ཐམས་ཅད་བློས་གཏོང་ཆེན་པོའི་ཐོག་ནས་རྒྱ་གར་ལ་ཕེབས་ནས་དཀའ་བ་དཔག་ཏུ་མེད་པ་སྤྱད་ནས་ཨ་ནི་རྒྱ་གར་གྱི་ཆོས་བོད་སྐད་ལ་ཡང་ཚུར་བསྒྱུར་བྱས་འདུག་སེ་གནང་བ་རེད་བ། བོད་ཀྱི་རྒྱ་ཁྱོན་ནས་ཁྱབ་པའི་སྐད་ཡིག་ཡང་བཟོས་གནང་བ་རེད་བ། དེ་འདྲའི་གི་ད་འདི་དཔེ་མཚོན་རེད་བ། ད་འདི་མཚོན་པའི་དེ་ནས་བཟུང་སྟེ་ད་ལྟ་བར་དུ། ད་ལྟ་བར་དུ་ཟེར་བ་དང་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོའི་བར་དུ། ད་རྒྱ་གར་གྱི་སྐད་བོད་སྐད་ལ་ཡང་བསྒྱུར་བཞག་པའི་བོད་ཀྱི་སྐད་ཡིག་ཁོ་རང་བདག་པོ་ཞེ་པོ་ཅིག་སྐྱོན་པ་རེད་བ། ད་སྐད་ཡིག་དེ་ལ་ཡོད་པའི་སངས་རྒྱས་ཀྱི་ཆོས་དེ་ཡང་འཛིན་སྐྱོང་སྤེལ་གསུམ་ལུས་སྲོག་ལོངས་སྤྱོད་དང་བཅས་པ་བཏང་ནས་བདག་པོ་བརྒྱབ་པ་རེད་བ། ད་བདག་པོ་བརྒྱབ་ནས་ད་ལྟ་ང་ཚོ་གི་མི་རབས་འདི་ད་ལྟ་2026་གི་ད་ལོ་དེ་ལ་ང་ཚོ་འདི་བེད་སྤྱོད་བྱས་བསྡད་ཡོད་རེད་བ། བྱས་ཙང་ཀ་མི་རབས་འདི་འདྲའི་མང་པོ་ཅིག་ལ་བོད་ཀྱི་སྐད་དང་ཡི་གེ་བོད་རྒྱ་ཁྱོན་ནས་ཁྱབ་པའི་སྐད་ཡིག་དེ་དཀའ་བ་དཔག་ཏུ་མེད་པ་ལུས་སྲོག་ལོངས་སྤྱོད་དང་བཅས་པ་བཏང་ནས་དཀའ་བ་དཔག་ཏུ་མེད་པ་སྤྱད་ནས་ཨ་ནི་འཛིན་སྐྱོང་སྤེལ་གསུམ་བྱས། ཧྲ་ཐག་ཐག་བྱས་ཏེ་དེ་ལ་ཡོད་པའི་ཆོས་དེ་ཡང་ང་ཚོས་བདག་པོ་བརྒྱབ་བརྒྱབ་པ་མ་ཟད་པའི་དེང་སང་སྐད་ཡིག་གཞན་ལ་ཡང་བསྒྱུར་ཏེ་དབྱིན་ཇི་སྐད་ལ་སོགས་པ་ལ་བསྒྱུར་ནས་འཛམ་བུ་གླིང་ལ་ད་སྐད་གྲགས་ཡོད་བསྡད་པ་ཅིག་ཆགས་པ་རེད་བ། ད་ལྟའི་ཆ་ལ་སྐད་ཆ་བཤད་ན། ད་དེ་འདྲའི་དེ་ད་ངས་དྲི་བ་རེད། དེ་འདྲའི་གི་སྐད་ཡིག་འདི་དང་དེ་འདྲའི་གི་སྐད་ཡིག་འདི་གི་ཐོག་ནས་སངས་རྒྱས་ཀྱི་ཆོས་མདོ་སྔགས་ཡོངས་རྫོགས་ཆ་ཚང་བ་སྦྱང་ཐུབ་ཀྱི་ཡོད་རེད་ད། སྐད་ཡིག་གཞན་དག་གནའ་སྔ་མོ་ཡིན་ན་སཾསྐྲྀཏ་ཀྱི་ཐོག་ནས་ཆ་ཚང་སྦྱང་ཐུབ་ཀྱི་ཡོད་རེད། ད་ལྟ་དེ་ཡང་ཕར་ཉམས་ནས་སཾསྐྲྀཏ་ཀྱི་ཐོག་ནས་ཐེག་པ་སངས་རྒྱས་ཀྱི་མདོ་སྔགས་ཆོས་ཡོངས་རྫོགས་སྦྱང་ཐུབ་མཁན་ཡོད་མ་རེད། ཧིན་དུ་ཆོས་སྦྱང་ཐུབ་ཡ་དེ་ཡོད་རེད། རྒྱ་གར་ནང་ལ་མུ་མཐུད་ནས་ཟིན་རེད། སངས་རྒྱས་ཀྱི་ཆོས་ལ་སྣང་མེད་རྩིས་མེད་གལ་ཆུང་བཏང་ནས་རྒྱ་གར་ནང་ལ་ཉམས་པ་ཡིན་ཙང་སཾསྐྲྀཏ་སྐད་ཀྱི་ཐོག་ནས་སངས་རྒྱས་ཀྱི་ཆོས་ཆ་ཚང་སྦྱང་འཛིན་སྐྱོང་སྤེལ་གསུམ་བྱེད་ཐུབ་མཁན་དང་ཐོས་བསམ་སྒོམ་པ་བྱེད་ཐུབ་མཁན་རྒྱ་གར་ནང་ལ་ཡོད་མ་རེད། ད་རྒྱ་གར་ལ་མེད་ན་སྐད་ཡིག་གཞན་དག་ལ་ག་བ་ག་ཡོད་མ་རེད། ད་སངས་རྒྱས་ཀྱི་ཆོས་ལ་ཡ་མདོ་སྔགས་ཡོངས་སུ་རྫོགས་པའི་ཐོག་ནས་སངས་རྒྱས་ཀྱི་ཆོས་ཐོས་བསམ་སྒོམ་པ་བྱེད་ཡ་གཅིག་རང་གི་མི་རིགས་སྲུང་སྐྱོབ་བྱེད་ཡ་གཅིག་དེ་ག་རེ་ཡོད་རེད་ཟེར་ན་བོད་ཀྱི་སྐད་ཡིག་དེ་རེད་ད། མཁྱེན་སོང་ང་། དེ་འདྲ་ཡིན་པ་ཡིན་ཙང་དེ་འདྲའི་གི་བོད་ཀྱི་སྐད་ཡིག་འདི། ཨ་ནི་ད་ང་ཚོ་ད་ལྟ་སོ་སོ་སོ་དྲི་བ་བཏང་ནང་མི་ཚོ་དྲི་བ་བཏང་ཕྱི་རྒྱལ་ལ་བཞུགས་མཁན་བོད་མི་ཚོ་སོ་སོ་དེ་བསམ་བཏང་རྒྱ་གར་བལ་ཡུལ་ལ་ཡོད་བསམ་ལ་དེ་སྐད་ཡིག་འདི་བདག་པོ་རྒྱག་པར་རྒྱག་དགོས་མ་རེད། སྐད་ཡིག་འདི་རྩ་ཆེན་པོ་རེད་མ་རེད་ད་བསམ་བློ་བཏང་དང་། ད་ཨེ་འདྲ་འགྲེལ་བཤད་མ་རྒྱག་ན་སྐད་ནི་སྐད་རེད་ཡི་གེ་ནི་ཡི་གེ་རེད་འདི་ནི་ང་ཨིན་ཇི་སྐད་ཤེས་ཀྱི་ཡོད་འགྲིག་གི་འདུག་ལབ་འགྲོ་བ། ཨེ་འདྲའི་ཅིག་གི་བསམ་བློ་འགྲེལ་བཤད་བརྒྱབ་ནས་གནད་འགག་ཅིག་མཐོང་ན། གཞི་ནས་དངོས་གནས་ང་ཚོ་བོད་ཀྱི་སྐད་ཡིག་དེ་རྩ་ཆེན་པོ་རེད་འདུག་ད་དེ་བདག་པོ་རྒྱག་དགོས་འདུག་འཛིན་སྐྱོང་སྤེལ་གསུམ་བྱེད་དགོས་འདུག་དེའི་འགན་དེ་བོད་པའི་མི་རེ་ངོ་རེ་ལ་ཡོད་རེད་བྱས་ནས། འདི་ང་ཚོ་བསམ་བློ་བཏང་ཡིན་ན་བཏང་ཡ་ཡོད་པ་ཅིག་རེད་འདུག་བཏང་དགོས་པ་ཅིག་རེད་འདུག་རེད་འདུག་མི་འདུག་བྱས་ཙང་འདི་ཡིན་པ་ཡིན་ཙང་ཁྱེད་རང་ཚོ་དེ་ཐུགས་ལ་བཞག་ལྷག་པར་དུ་ཡང་ད་ལྟ་གཞོན་སྐྱེས་འགའ་ཤས་ད་རིང་འདིར་ཕེབས་ཤག་ཐུགས་རྗེ་ཆེ་ཟེར་ཡིན་རྗེས་སུ་ཡང་དཔེ་ཡག་པོ་རེད། དེ་འདྲའི་བྱས་ནས་རྒན་པ་ཚོ་གིས་རང་གི་སྐད་ཡིག་བདག་པོ་རྒྱབ་སྐད་ཡིག་གི་ཐོག་ནས་ཆོས་ཐོས་བསམ་སྒོམ་པ་བྱས་པ་ནང་བཞིན་གཞོན་སྐྱེས་ཚོ་ཡང་འདུག་སེ་འགྲོ་ན་ཨ་ནི་སོ་སོའི་མི་རིགས་ཀྱི་ངོ་བོ་བརླག་གི་མ་རེད། མི་རིགས་ཀྱི་ངོ་བོ་འཛིན་ཐུབ་རེད། མི་རིགས་ཀྱི་རྒྱུན་འཛིན་ཐུབ་རེད། མི་རིགས་ཀྱི་ཆོས་དང་རིག་གཞུང་བདག་པོ་རྒྱག་ཐུབ་རེད། དེ་འདྲས་མེད་ན་དེ་བརླག་འགྲོ་གང་འཚམ་ཞུ་གི་རེད། བྱས་ཙང་དེ་རིང་ཡིན་པ་ཡིན་དུས་འོ་དེ་གལ་ཆེན་པོ་རེད་ཟེར་གཅིག་བྱས། ད་དེ་ནས་གཉིས་པ། བོད་ཀྱི་སྐད་ཡིག་ནང་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས། ད་འདི་ཞེ་པོ་ཅིག་རེད་ད། བོད་ཀྱི་སྐད་ཡིག་ནང་ལ་ཡོད་པའི་སངས་རྒྱས་ཀྱི་ཆོས་ལ། སྔོན་མ་ང་ཚོ་ཆུང་ཆུང་སྐབས་སུ་འདི་འདྲ་དོ་སྣང་སླེབས་ཀྱི་མེད། ད་གཞུག་གུ་ག་ལེ་ག་ལེ་བླ་མ་སྤྱན་རས་གཟིགས་ཀྱིས་གསུངས། ང་ཚོའི་རྒན་ལགས་རྣམ་པ་ཚོ་གིས་གསུངས། སོ་སོ་གི་དཔེ་ཆ་ལྟ་སོ་སོ་མོ་དགེ་རྒན་ལོ་ད་ལོ་2005་ནས་མི་མང་གི་དགེ་རྒན་བྱས་རོགས་མ་རེད། 1997་ནས་ང་རྡ་རམ་ས་ལ་རིགས་ལམ་སློབ་གཉེར་ཁང་གི་དགེ་རྒན་བྱས་རོགས། ད་ད་ལྟ་བར་དུ་ལོ་ག་ཚོད་འགྲོ་འདུག་ག་ཚོད་འགྲོ་འདུག་བ། 1997་ནས་ལབ་ན་26་འགྲོ་མི་འདུག 26་ཙམ་དུ་འགྲོ་འདུག་བ། ཨ་ནི་2005་ནས་མི་མང་གི་དགེ་རྒན་བྱས་རོགས། ད་དེ་བྱས་ཡོང་དུས་ད་དམིགས་བསལ་གྱི་དོ་སྣང་སྤྲད་རོགས། བྱས་ཙང་འདི་སོང་དུས་བོད་པས་སངས་རྒྱས་ཀྱི་འཛམ་བུ་གླིང་འདི་ནང་ལ། ནང་པ་སངས་རྒྱས་པའི་གི་ཆོས་ཟེར་དེ་ག་ཚོད་རྩ་ཆེན་པོ་རེད་ཟེར་ཅིག་ཤེས་ཐུབ་པ་ཅིག་བྱུང་བ་ཡིན་ན། ཆོས་འདི་སྐད་ཡིག་སུས་ཟིན་ཤག་ཟེར་ནས་བལྟས་ཡོང་དུས་བོད་པའི་སྐད་ཡིག་གིས་ཟིན་རེད་ཟེར་དུས་བོད་པའི་སྐད་ཡིག་དེ་རྦད་དེ་རང་བཞིན་གྱིས་ཆེ་མཐོང་ཆེན་པོ་ཆགས་འགྲོ་བ། བོད་པའི་སྐད་ཡིག་འདྲ་བོ་ཅིག་མེད་ན་སངས་རྒྱས་ཀྱི་ཆོས་རྩ་ཆེན་པོ་ཆ་ཚང་བ་ཅིག་བསྡད་ཐུབ་ས་མ་རེད་ད། ཞེ་དྲག་ཁག་པོ་རེད། དཔེ་མ་སྲིད་ཁག་པོ་རེད། དེ་འདྲ་ཡིན་པ་ཡིན་ཙང་བོད་ཀྱི་སྐད་ཡིག་ཟེར་དེ་ལ་ཡོད་པའི་སངས་རྒྱས་ཀྱི་ཆོས་ཟེར་ཡ་དེ་དཔེ་མདོ་སྔགས་ཡོངས་རྫོགས་ཆ་ཤས་ཡོངས་སུ་རྫོགས་པ་ཅིག་ཆ་ལག་ཚང་བ་ཅིག་ཐོས་བསམ་སྒོམ་པ་བྱེད་ཐུབ་ཡ་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་བོད་ཀྱི་སྐད་ཡིག་རྩ་ཆེན་པོ་ཡིན་པ་མ་ཟད་སྐད་ཡིག་དེ་ལ་ཡོད་པའི་སངས་རྒྱས་ཀྱི་ཆོས་དེ་ཡང་ཞེ་པོ་ཅིག་རྩ་ཆེན་པོ་ཆགས་བསྡད་ཡོད་རེད། དེ་ང་ཚོས་མཁྱེན་དགོས་རེད། ད་དེ་ནས་གཅིག་ཞུ་གི་ཡིན་ད། སངས་རྒྱས་ཀྱི་ཆོས་ནང་ལ་ནང་པའི་ཚན་རིག་ལྟ་གྲུབ་ཨ་ནི་སྒོམ་ཉམས་ལེན་གསུམ་ཡོད་རེད་བ། དེ་ཚོ་ཚང་མ་བོད་པའི་སྐད་ཡིག་ཁོ་རང་ཐོག་ནས་སྦྱང་ཐུབ་པ་རེད། Buddhist science, Buddhist philosophy, Buddhist meditation practice ག་འདྲའི་ཅིག་སྦྱང་མཁན་འདོད་ན་ཡང་བོད་པའི་སྐད་ཡིག་དེ་སོ་སོ་ལ་ཡོད་པ་ཡིན་ན་དེ་ཚོ་དཔེ་སྦྱང་ལས་སླ་པོ་ཞེ་པོ་ཆགས་རེད་ད། རེད་སོང་ང་། ད། དེ་འདྲའི་གི་སློབ་སྦྱོང་བྱས་དེ་གི་ནང་ལ་གལ་ཏེ་ང་བོད་སྐད་ཤེས་ཀྱི་མེད། དོ་སྣང་སྤྲད་ཀྱི་མེད། ཨིན་ཇི་སྐད་ཀྱི་ཐོག་ནས་ང་སྦྱང་གི་ཡིན་ལབ་ན། ཨིན་ཇི་སྐད་ཀྱི་ཐོག་ནས་ཐེ་ར་ཝ་ད་གི་ཆོས་ཆ་ཚང་སྦྱང་ཐུབ་ཀྱི་རེད། ཐེག་པ་ཆེན་པོའི་གི་ཆོས་ཆ་ཚང་སྦྱང་ཐུབ་ཀྱི་རེད་ལབ་ན་ཞེ་དྲག་ཁག་པོ་རེད། ཁག་པོ་ཡིན་སྟངས་འགྲེལ་བཤད་མང་པོ་ཡོད་རེད་དེ། མདོར་བསྡུས་ཅིག་ཁྱེད་རང་ཚོ་ལ་བཤད་ན། སངས་རྒྱས་ཀྱི་ཆོས་ལ་བློ་འཛུལ་ཡོང་དུས་མི་རྣམ་དཔྱོད་ཅན་ཡིན་པ་ཡིན་ན། པད་ཁོ་རང་སངས་རྒྱས་ཀྱི་ཆོས་ཀྱི་གནད་འགག་ལ་འཛུལ་འགྲོ་གི་རེད་ད། རེད་བ། ལུས་ཀྱི་ཆོས་བྱེད་སྟངས་དང་ངག་གི་ཆོས་བྱེད་སྟངས་དེ་ཚོ་ལ་འདི་ག་གལ་ཆེན་པོ་བརྩི་གི་མ་རེད། འདི་ད་ཧིན་དུ་ལ་ཡིན་འདུག་ཡེ་ཤུ་ལ་ཡིན་འདུག་ཁ་ཆེ་ལ་ཡིན་འདུག་ལ་ད། ད་ཆོས་བྱེད་སྟངས་གནད་འགག་དེ་ག་རེ་འདུག་ལབ་དུས་སེམས་ཀྱི་ཐོག་ནས་ཆོས་བྱེད་སྟངས་འདི་ལབ་དུས་ཙམ་པ། ཝེ་སི་ཊརན་ངའི་ཡང་ད་བཤད་ཚོད་ལ། སྤྱིར་བཏང་གི་སྐད་ཆ་བཤད་པ་ཡིན་ན། སེམས་དང་འབྲེལ་བའི་གི་སྐད་ཆ་ཅིག་སྒང་ལ་སླེབས་སོང་ན་རེད་བ། ཨ་ནི། དེ་ཡུ་རོབ་དང་ཨ་མེ་རི་ཀ་ཝེ་སི་ཊརན་ཕྱོགས་ལ་རེད་བ། ག་རེ་ཚོར་བ་ཡོད་རེད་ལབ་པ་ཡིན་ན་འདི་ཚང་མ་ཆོས་ལུགས་རེད་ལབ་ཡ་ཅིག་སླེབས་ཡོད་རེད་ད། རེད་བ། ག་རེ་བྱས་ནས་ལབ་པ་ཡིན་པ་ཡིན་ན་ཝེ་སི་ཊརན་ཨ་མེ་རི་ཀ་དང་ཡུ་རོབ་དང་དེ་ཚོའི་ཕྱོགས་ལ། ཨ་ནི་སློབ་སྦྱོང་མང་ང་འདི་ག་རེ་སྤྲད་ཡོད་རེད་ལབ་ན། དངོས་གཙོ་སྨྲ་བའི་རིང་ལུགས་ཀྱི་སློབ་སྦྱོང་འདི་སྤྲད་ཡོད་རེད། སེམས་གཙོ་སྨྲ་བའི་རིང་ལུགས་ཀྱི་སློབ་སྦྱོང་སྤྲད་ཡོད་མ་རེད། རྩ་བའི་འཛམ་བུ་གླིང་འདི་ལ་རིང་ལུགས་གཉིས་ཡོད་རེད། རེད་སོང་། རིང་ལུགས། རེད་སོང་ཨ། ལམ་ལུགས་སྲོལ་གཉིས་ཡོད་རེད། གཅིག་ག་རེ་རེད་ལབ་ན་དངོས་གཙོ་སྨྲ་བའི་རིང་ལུགས། དངོས་གཙོ་སྨྲ་བའི་རིང་ལུགས་ཟེར་ཡ་དེ། སེམས་དང་ཕྱི་ལོགས་ཀྱི་དངོས་པོ་གཉིས་བྱས་པ་ཡིན་ན། ཕྱི་ལོགས་ཀྱི་དངོས་པོ་དེ་གཙོ་ཆེ་བ་རེད། གལ་ཆེ་བ་རེད། ཁྱོད་རང་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ཡིན་ན། སེམས་ཀྱིས་ཆོས་བྱེད་ཟེར་ཏེ་བྱེད་དགོས་མ་རེད་ད། ཁྱོད་རང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཡིན་ན། བདེ་བ་སྒྲུབ་ཡག་དང་སྡུག་བསྔལ་སེལ་ཡག་གི་རྒྱུ་ཡི་གཙོ་བོ་ཐབས་ཤེས་གཙོ་བོ་དེ། ཕྱི་དངོས་པོ་དེ་ཡར་རྒྱས་བཏང་དགོས་རེད་ད། དངོས་པོ་དེ་ཡར་རྒྱས་བཏང་དང་ཁྱེད་རང་ལ་དེ་ནས་བདེ་བ་དང་བདེ་བ་ཐམས་ཅད་ཐོབ། སྡུག་བསྔལ་ཐམས་ཅད་སེལ་གྱི་རེད། བྱས་ཙང་ཀ་ནང་སེམས་དང་ཕྱི་དངོས་པོ་གཉིས་ཀྱི་ནང་ནས་ཕྱི་དངོས་པོ་དེ་བདེ་སྡུག་གི་རྒྱུ་ལ་ཡང་བཞག་ནས། ཨ་ནི་ཕྱི་དངོས་པོ་དེ་གཙོ་ཆེ་བ་རེད། གལ་ཆེ་བ་རེད། དེ་ཨ་ནི་བས་སོ་སོས་ཡར་རྒྱས་བཏང་ཟེར་དེ་རེད། འོ་འདི་གི་ལྟ་བ་དང་དེ་གི་བསམ་ཚུལ་དེ་གི་སློབ་སྦྱོང་དེ་མང་ང་སྤྲད་ཀྱི་ཡོད་རེད་ད། རེད་སོང་ཨ། དེའི་ལྟ་བ་དེ་མང་ང་སྤྲད་ཀྱི་ཡོད་པ་ཡིན་ཙང་ཁོ་རང་གི་མི་ཚེ་ནང་ལ་ཡང་འདི་འཛུལ་ཚར་བ་ཀླད་པ་ནང་ལས་ཀ་མང་ང་འདི་བྱེད་ཀྱི་རེད། དེ་འདྲ་ཡིན་པ་ཡིན་ཙང་། ཁྱེད་རང་ལྟོས་དང་ཨེ་ཤེ་ཡ་དང་ཡུ་རོབ་ཨ་མེ་རི་ཀ་གཉིས་ཕྱི་དངོས་པོ་ཡར་རྒྱས་ཀྱི་ཐོག་ནས་འགྲན་བསྡུར་བཏང་ན། ཡུ་རོབ་དང་ཨ་མེ་རི་ཀ་ཞེ་དྲག་ཡར་རྒྱས་ཆེ་རེད་འདུག་བ། ང་འདྲ་བོ་ཆ་བཞག་ན་ཨ་མེ་རི་ཀ་ལ་ཡང་སླེབས་པ་རེད་བ། འགྲོ་ཚར་བ། ཡུ་རོབ་ལ་ཡང་ཕྱིན་ཚར་བ། སུད་སི་ལ་ཡང་ཕྱིན་ཚར་རེད། ཨི་ཊ་ལི་དེ་བ་ཕྱིན་ཚར་རེད། འཇར་མན་དེ་བ་ཕྱིན་ཚར་རེད། ད་དེ་ནས་ཨེ་ཤེ་ཡ་རྒྱ་གར་ལ་ཕྱིན་པ་རེད། བལ་ཡུལ་ལ་འགྲོ་བ་རེད། རྒྱ་གར་དེ་སྟོབས་ཆེ་ཅིག་བརྩི་དགོས་རེད། ད་རྒྱ་ནག་ལ་འགྲོ་ཡོད་མ་རེད་དེ་ལྟད་མོ་མཐོང་གི་ཡོད་རེད་བ། བྱས་ཙང་ཀ་རྒྱ་གར་བལ་ཡུལ་དེ་བ་ལ་དཔལ་འབྱོར་དེ་ཤུགས་ཆུང་བ། ཕྱི་དངོས་པོ་ཡར་རྒྱས་ལ་ཕྱི་དངོས་པོ་ཡར་རྒྱས་དེ་ཆུང་བ། དེ་བ་ལ་ཕྱི་དངོས་པོ་ཡར་རྒྱས་ཆེ་བ་ག་འདྲ་སླེབས་རེད་ཟེར་ནས་སྐད་ཆ་བཤད་ན། སྐད་ཆ་གཅིག་ལྟ་བ་ལ་ཐུག་གོ་རིང་ལུགས་ལ། རིང་ལུགས་ལ་ཐུག་གོ། ཅི་ཙང་རིང་ལུགས་ག་རེ་ཐུག་གོ་ལབ་ན་བདེ་སྡུག་གི་རྩ་བ་ཕྱི་དངོས་པོ་ལ་རག་ལས་ཀྱི་རེད། ཕྱི་དངོས་པོ་ཡར་རྒྱས་བཏང་དགོས་རེད། གསུང་ཡ་དེ་རེད། དེ་ཁོང་ཚོ་ཁག་ཡོད་མ་རེད། གནའ་སྔ་མོ་ཚན་རིག Modern Scientist མ་བྱུང་སྔོན་ལ་ཡུ་རོབ་དང་ཨ་མེ་རི་ཀ་དེ་བ་ལ་ཆོས་ཡོད་རེད། ད་ཨ་མེ་རི་ཀ་ད་ཕྱིས་སུ་བྱུང་ར་ལོ་250་མ་གཏོགས་འགྲོ་མི་འདུག་གང་ལྟར་ཡུ་རོབ་དེ་བ་ཆོས་ཡོད་རེད། ཡིན་ནའི་ཆོས་དེ་ཡེ་ཤུའི་ཆོས་ཤུགས་ཆེན་པོ་ཡོད་རེད་བ། ཡེ་ཤུ་ཆོས་དེ་ལ་རྒྱུ་མཚན་གྱི་ཐོག་ནས་དཔྱད་པ་བྱས་ཞེ་དྲག་ཡོད་མ་རེད། རྨོངས་དད་དེ་ཆེན་པོ་ཡོད་རེད་བ། དེ་ཡིན་དུས་དེང་རབས་ཀྱི་ཤེས་ཡོན་ཡོད་མཁན་མང་པོ་ཅིག་གིས་ཆོས་ལུགས་ཀྱི་བྱེད་སྒོ་རྣམ་གསུམ་ལ་ཞིབ་འཇུག་བྱས་ཡོང་དུས་རིགས་པས་གནོད་བྱེད་མཐོང་གི་ཡོད་རེད། རིགས་པ་གིས་གནོད་ཀྱི་ཡོད་རེད། ཤེས་རབ་ཀྱི་སྐྱོན་མཐོང་གི་ཡོད་རེད། ཨིན་ཊི་ལི་ཇེན་ཐོག་ནས་སྐྱོན་མཐོང་བ་རེད། དེ་འདྲའི་སྐྱོན་མཐོང་བ་ཡིན་པ་ཡིན་ཙང་ཁོང་ཚོ་གི་ཤེས་རབ་རང་གི་ཐོག་ནས་དགག་པ་རྒྱག་ཡོང་དུས་ཆོས་ལུགས་ཀྱི་དཔོན་པོ་དེ་ཚོ་གིས་བླ་མ་དེ་ཚོ་གིས་ཡེ་ཤུ་བླ་མ་དེ་ཚོ་གིས་ལན་རྒྱབ་ཐུབ་ཀྱི་ཡོད་མ་རེད། ད་ལན་རྒྱབ་མ་ཐུབ་དུས་ཙམ་པ་ཨོ་ད་ང་ཚོའི་ཆོས་དེ་ལ་འདི་ཚོ་གི་ཚན་རིག་པ་འདི་ཚོ་གིས་གནོད་པ་སྐྱེལ་ས་རེད་བསམ་ནས་ཚན་རིག་པ་མང་པོ་བཙོན་ལ་བཏང་མེད་པ་བཟོས་བྱས་པ་རེད་བ། ཚན་རིག་པ་འགའ་ཤས་ཕར་བྲོས་ནས་ལུང་པ་གཞན་དག་ལ་ཡང་ཕྱིན་བྱས་དེ་འདྲ་བྱུང་བ་རེད། ཨ་ནི་གཞུག་གུ་ཡར་རྒྱས་ཕྱིན་རེད། དེ་འདྲ་ཡིན་པ་ཡིན་ཙང་དུས་རབས་19་འགོ་མ་ཚུགས་ཀྱི་སྔོན་ལ་17 18་དེའི་སྔོན་ལ་ག་ཚོད་19་འགོ་མ་ཚུགས་སྔོན་ལ་ཨ་མེ་རི་ཀ་དང་ཡུ་རོབ་ནང་ལོགས་ལ་དེང་རབས་ཀྱི་ཚན་རིག Modern Science དེ་ཞེ་དྲག་ཤུགས་ཆེན་པོ་རེད་བ། དཔེ་མ་སྲིད་པའི་ཤུགས་ཆེན་པོ་ཡོད་རེད། ཡིན་ན་ཡང་དམག་ཆེན་དང་པོ་དེ་བརྒྱབ་དུས་ཉམས་མྱོང་ཅིག་བྱུང་རེད། གཙོ་བོ་དམག་ཆེན་གཉིས་པ་དེ་བརྒྱབ་དུས་ཙམ་པ། དམག་ཆེན་གཉིས་པ་བརྒྱབ་ཡག་དང་ལྷག་པར་དུ་ཡང་ཨ་མེ་རི་ཀ་གི་ཅིག་གི་ཕ་གི་ཇ་པན་ལ་ཨེ་ཊམ་བམ་གཞུས་པའི་དེའི་རྗེས་ནས་མི་ཚོ་དངངས་སྐྲག་ཞེ་པོ་ཆགས་ཡོད་ད། བྱས་ཙང་མི་ཚོ་དངངས་སྐྲག་ཞེ་པོ་ཆགས་ནས་མི་ཚང་མ་སེམས་མ་སྐྱིད་པ་ཆགས་ཡོད། ཕྱི་དངོས་པོ་ནི་ཡར་རྒྱས་ཞེ་པོ་ཅིག་འགྲོ་གི་ཡོད་རེད། ཡིན་ནའི་སེམས་ལ་དཀའ་ངལ་དེ་མུ་མཐུད་འདི་གོ་རེད། དེ་དཀའ་ངལ་དེ་འཕྲད་ཡོང་དུས་གཞི་ནས་སེམས་ཀྱི་དཀའ་ངལ་དེ་མེད་པ་བཟོ་ཡ་ལ་ག་རེ་དྲག་དགོས་འདུག་ལབ་ན་འཛམ་བུ་གླིང་ལ་ཞི་བདེ་དར་དགོས་འདུག་དམག་དར་རྒྱུ་མི་འདུག་ལབ་ད། ཞི་བདེ་ཟེར་སྐད་ཆ་གང་སླེབས་ཡོང་དུས་བྱམས་པ་དར་དགོས་ཡ་དང་སྙིང་རྗེ་དར་དགོས་ཡ་སླེབས་རེད། བྱམས་པ་དང་སྙིང་རྗེ་དར་ཡའི་སྐད་ཆ་སླེབས་ཡོང་དུས་ཙམ་པ་ཨ་ནི་གཞི་ནས་སེམས་ཀྱི་ཡོན་ཏན་དར་དགོས་ཀྱི་འདུག་ད་གཞི་ནས་སེམས་ཟེར་མཁན་དེ་ཡང་སེམས་ཀྱི་ཡོན་ཏན་དེ་རྩ་ཆེན་པོ་ཡིན་པའི་ཚོར་སྣང་དེ་ཡང་སླེབས་དགོས་གཞི་ནས། ཅིག་མཁྱེན་འདུག་བ། བྱས་ཙང་འོ་འདི་འདྲ་འདི་འདྲ་བྱས་ནས་དེང་སང་ཨ་མེ་རི་ཀ་ཕྱོགས་བཅས་ནས་དངོས་གནས་ཨ་མེ་རི་ཀ་ཟེར་ཡ་དེ་འཛམ་བུ་གླིང་ལ་དམངས་གཙོའི་རྒྱལ་ཁབ་ཆེན་པོ་ཞིག་རེད་བ། དམངས་གཙོའི་རྒྱལ་ཁབ་ཆེན་པོ་ཡིན་ཙང་རང་དབང་ཆེན་པོ་ཞེ་པོ་ཞིག་སྤྲད་རེད་བ། རང་དབང་ཆེན་པོ་ཞེ་པོ་ཞིག་སྤྲད་པ་ཡིན་ཙང་སོ་སོའི་རང་དབང་གི་ཐོག་ནས་ག་རེ་བྱས་ནས་བྱེད་ལབ་དུས་ཆོས་ལ་དད་པ་བྱེད་མཁན་མང་པོ་ཅིག་ཨ་མེ་རི་ཀ་ནང་ལ་སླེབས། སོ་སོ་གི་རང་དབང་དང་ལྡན་པའི་ཐོག་ནས་སོ་སོའི་ཆོས་དེ་ཉམས་ལེན་བྱེད་ཡོང་། འདི་སྒང་ལ། ཆོས་ལུགས་གཞན་དང་གཞན་རེད་དེ་ནང་པ་ཡང་མང་པོ་ཡོང་། བོད་བརྒྱུད་ནང་བསྟན་གྱི་ཆོས་ཡང་མང་པོ་ཡོང་། དེ་ག་ལེ་ག་ལེ་མི་ལ་ཡང་བཤད་ཡོང་དུས། དེང་རབས་ཀྱི་ཤེས་ཡོན་ཚད་མཐོ་པོ་ཡོད་པའི་མི་འདི་ཚོ་ཚན་རིག་པ་ཡིན་ཟེར་ཡང་འདྲ་བོ་ལྟ་གྲུབ་སྨྲ་བ་ཡིན་ཟེར་མཁན་ཕི་ལོ་སོ་ཕར་ཨ་ནི་སའེན་ཊིསི་དེ་འདྲ་མང་པོ་ཅིག་ལ་གཞི་ནས་སངས་རྒྱས་ཀྱི་ཆོས་ཀྱི་ནང་ནས་སློབ་སྦྱོང་ལེན་ཡ་མང་པོ་འདུག་ཟེར་ཏེ་སླེབས་པ་རེད་ད་གཞི་ནས། ཤེས་སོང་ང་། གལ་ཏེ་ཨ་མེ་རི་ཀ་དེ་རང་དབང་སྡེ་ཚན་གྱི་ལུང་པ་མེད་ན་དེ་ཁག་པོ་ཆེ་ཡོད་རེད། རང་དབང་ལུང་པ་ཡིན་པ་འདི་གི་ཕན་ཐོགས་ཆེན་པོ་དེ་འདི་བྱུང་ཡོད་རེད། ཅེས་ད་ལྟ་གཞི་ནས་སངས་རྒྱས་ཀྱི་ཆོས་ཀྱི་ནང་ནས་སློབ་སྦྱོང་ལེན་ཡ་མང་པོ་འདུག་ཕན་ཐོགས་ཡོང་ཡ་མང་པོ་འདུག་ལ་ག་རེ་འདུག་བའི་སྐད་ཆ་དྲིས་ཡོང་དུས། ད་གཞི་ནས་ཕྱི་དངོས་པོ་དང་འབྲེལ་བའི་ཐོག་ནས་ད་སློབ་སྦྱོང་ལེན་ཡ་ཞེ་དྲག་མཐོང་གི་ཡོད་མ་རེད། ག་རེ་ཟེར་ན་ཁོ་རང་ཚོ་གི་ཕྱི་དངོས་པོ་དང་འབྲེལ་བའི་འགྲེལ་བཤད་དེ་སངས་རྒྱས་ཀྱི་ཆོས་ལས་ཀྱང་གཏིང་ཟབ་པ་འགྲེལ་བཤད་ཡོད་རེད་བ། ཕྱི་དངོས་པོ་ག་འདྲས་བྱུང་རེད། འཛམ་བུ་གླིང་ག་འདྲས་བྱུང་རེད། ཉི་མ་ག་འདྲས་བྱུང་རེད། ཟླ་བ་ག་འདྲས་བྱུང་རེད། སྐད་ཆ་དེ་ཚོ་མང་ཆེ་བཤད་དགོས་བྱུང་ན་ང་ཚོ་ལས་ཁོ་ཚོ་ལྷག་ལྷག་ལྷག་གི་འགྲེལ་བཤད་པའི་ཞིབ་ཕྲ་པུ་རུབ་དང་བཅས་པ་བཤད་ཡ་ཡོད་རེད། རེད་བ། ད་ག་བ་སླེབས་ཀྱི་ཡོད་རེད་ལབ་པ་ཡིན་ན། ལྟ་གྲུབ་དང་སེམས་ཀྱི་རིག་གནས་སྒང་སླེབས་ཡོད་རེད་ད། Mental Science and Philosophy འདི་སྒང་སླེབས་ཡོད་རེད་ད། སངས་རྒྱས་ཀྱི་ཆོས་ནི་ལེན་ཡ་དེ་ག་རེ་འདུག་ལབ་རེད་བ། ལེན་ཡ་ག་རེ་འདུག་ལབ་དུས་ཙམ་པ། ཤེས་ཡོན་གྱི་ཐོག་ནས་རེད་ད། ལེན་ཡ་ག་རེ་འདུག་ལབ་དུས། ཨོ་ག་བ་སླེབས་ཡོད་རེད་ལབ་ན། སྤྱིར་བཏང་གི་སའེན་སི་མ་རེད་ད། མེན་ཊལ་སའེན་སི། མེན་ཊལ་སའེན་སི་དེ་དང་ཨ་ནི་ཕི་ལོ་སོ་ཕི་ལྟ་གྲུབ་དེ་ལེན་ཡ་འདུག་ལབ་རེད་ད། བྱས་ཙང་ད་མེན་ཊལ་སའེན་སི་གི་ཐོག་ནས་སྐད་ཆ་བཤད་ཡོང་དུས་ད་དཔེ་ཁོང་ཚོ་གི་དེ་སྔ་ཕན་ཆད་བསམ་བློ་ལ་རྩ་བ་ཉིད་ནས་འཁོར་མ་མྱོང་བ། ང་ཚོའི་གི་བོད་ཀྱི་སངས་རྒྱས་ཀྱི་ཆོས་འདི་གི་ནང་ལོགས་ལ་སེམས་ཁམས་རིག་པ་དང་འབྲེལ་བའི་འགྲེལ་བཤད་ཧ་ལས་ཡོད་རེད་ད། བོ་དྷི་སའི་ཀོ་ལོ་ཇི་ལབ་ན་ད་ཞེ་པོ་ཅིག་ཡོད་རེད་ད། ད་སེམས་ཁམས་རིག་པ་དང་འབྲེལ་བའི་ཐོག་ནས་སྐད་ཆ་མང་པོ་ཞིག་བཤད་ཡོང་དུས་ཨ་ལས་སྔོན་ལ་ཨ་ནི་གཙོ་སེམས་ཟེར་གྱི་རིགས་དྲུག་སེམས་བྱུང་ཟེར་དེ་ལ་51། ད་དུང་རྒྱས་པར་བྱས་ན་111། ད་འདི་འདྲའི་གི་སྐད་ཆ་བཤད་ཡོང་བ་རེད་བ། ད་འདི་ཚོ་ག་འདྲ་སེ་དབྱེ་བ་ཕྱེ་གི་རེད། དེ་འདྲའི་གི་ག་རེ་ག་རེ་ལ་འདི་འདྲའི་མང་ཆེ་བཤད་ཡོང་དུས་དཔེ་གཙོ་སེམས་དྲུག་པོ་རེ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 ་གི་ངོ་སྤྲོད། མིག་གི་རྣམ་པར་ཤེས་པ། སྣ་ཡི་རྣམ་པར་ཤེས་པ། ལྕེའི་རྣམ་པར་ཤེས་པ། ལུས་ཀྱི་རྣམ་པར་ཤེས་པ། འདི་གའི་དེ་དང་མཉམ་དུ་སེམས་བྱུང་51། སེམས་བྱུང་51་དེ་ཡང་སྡེ་ཚན་ལྔ་ལ་བགོ་བཤའ་བརྒྱབ་ནས་འགྲེལ་བཤད་རྒྱག་དགོས་རེད་བ་ད། རེད་བ། ས་མུ་པཱ་ད་ཟེར་དེ། ད་དེ་ད་Dependent Arising ཟེར་དེ་རེད་ད། འོ་ད་དེའི་སྒང་ལ་ཨ་ནི་གྲོས་བསྡུར་བྱས་པའི་ཁ་ཐུག་དེ་ལ་ཨ་ནི་དངོས་གནས་དྲང་གནས་ཡོན་ཏན་མང་པོ་ཞེ་པོ་ཅིག་ལེན་ཡ་ཡོད་པ་དེ། དེ་འདྲའི་མཐོང་ཙང་ཨ་ནི་གཞི་ནས་ང་ཚོས་ཕར་ལབ་དགོས་མ་རེད། ཕྱི་རྒྱལ་ཚོ་གིས་ཚུར་ལབ་དགོས། ཨོ་ཧོ་ཁྱེད་རང་ཚོ་བོད་པ་ཚོ་གི་དངོས་གནས་ཆོས་དང་རིག་གཞུང་དེ་དངོས་གནས་ཞེ་པོ་རྩ་ཆེན་པོ་རེད་འདུག་ད། གནད་འགག་ཆེན་པོ་རེད་འདུག་ད། ང་ཚོས་དང་པོ་རྨོངས་དད་རེད་དྲན་སོང་། རྨོངས་དད་རེད་མི་འདུག་ རྒྱུ་མཚན་གནས་ལུགས་འགྲེལ་བཤད་ཞེ་པོ་ཅིག་རྒྱག་ཡ་ཡོད་བསྡད་པའི་ཆོས་དང་རིག་གཞུང་ཅིག་རེད་འདུག་ཁོ་ཚོ་གིས་འདི་འདྲ་ཅིག་ལབ་རེད། པ་རུ་ཅིག་ལ། ཁྱེད་ཚོ་གི་བོད་པའི་གི་ཆོས་དེ་ནང་པ་སངས་རྒྱས་པའི་ཆོས་དེ་ཆོས་རེད་ལབ་ན་ཡང་འགྲིག་གི་མི་འདུག་ད། ག་ཟེར་ན་ཁོང་ཚོ་ཝེ་སི་ཊརན་ནང་ལ་ཆོས་ལབ་དུས་ཙམ་པ་ལམ་སང་རི་ལི་ཇན་གོ་དགོས་རེད། རི་ལི་ཇན་ལབ་དུས་ཙམ་པ་འཇིག་རྟེན་བཀོད་པ་པོ་གི་འཇིག་རྟེན་བཀོད་པ་པོ་ལ་དད་པའི་ཆོས་ཟེར་དགོས་རེད་བ། བུ་དིསི་དྷརྨ་དེ་འདི་ཡང་རེད་མི་འདུག་ལབ་རེད། རི་ལི་ཇན་རེད་མི་འདུག་ཡིན་ཙང་ཆོས་ཡིན་ས་མ་རེད། ཡང་ཆོས་མ་རེད་ལབ་ནས་རྦད་ཚན་རིག་པ་རེད་ལབ་ནས་སྐད་ཆ་བཤད་པ་ཡིན་ན་ནི་ཁྱེད་ཚོ་སེམས་ཀྱི་སྐོར་ལ་ཞེ་པོ་ཅིག་བཤད་ཀྱི་འདུག་འདི་ཡང་དངོས་གནས་ཀྱི་གནས་ཚུལ་རེད་ཤག་ཡང་རྦད་དེ་ཁོ་རང་སའིན་ཊིསི་དེ་ཚོ་གིས་མོ་ཌརན་སའིན་ཊིསི་གིས་སེམས་ཀྱི་སྐོར་སེམས་ཡར་རྒྱས་སྐོར་ཅིག་ཤེས་ཀྱི་ཡོད་མ་རེད་བ། རེད་བ། བྱས་ཙང་འདི་ཡིན་དུས་ཁྱེད་རང་ཚོ་ནང་པའི་ཆོས་དེ་ཁྱད་མཚར་ཆོས་མ་ཡིན་དེ་ངས་ཚན་རིག་མ་ཡིན་དེ་སྐྱིད་དེ་བ་ཅིག་བསྡད་འདུག་ད་ལབ་རེད། རིགས་ཅིག་རེད་སོང་། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་སངས་རྒྱས་ཀྱི་ཆོས་དེ་དེ་འདྲ་ཅིག་ཡོད་རེད། དེ་འདྲ་ཡིན་དུས་བོད་བརྒྱུད་ལྷག་པར་དུ་ཡང་བོད་བརྒྱུད་ནང་བསྟན་གྱི་ཆོས་དེ་དེ་འདྲ་ཅིག་ཡོད་རེད། ད་ངས་ཚུར་མཇུག་བསྡུ་བྱེད་ཀྱིན་དང་། དེ་འདྲ་ཡིན་ཙང་བོད་སྐད་ལ་Buddhist science, philosophy, meditation ཆ་ཚང་ཇི་ལྟ་བ་བཞིན་འགྲེལ་བཤད་རྒྱབ་ཐུབ་ཡག་གི་ཁྱད་ཆོས་དེ་ཡོད་རེད། འདི་རྩ་ཆེན་པོ་རེད་གཅིག་བྱས། གཉིས་པ་དེ་ལ་བོད་སྐད་ཀྱི་ནང་ནས་སངས་རྒྱས་ཀྱི་ཆོས་དེ་ནང་ལ་ནག་ཤོས་ཟེར་ད་ག་ལ་ད་གཏིང་ཟབ་ཤོས་དེ་ཟབ་མོ་སྟོང་པ་ཉིད་རེད། རྟེན་འབྱུང་སྟོང་པ་ཉིད། རྟེན་འབྱུང་སྟོང་པ་ཉིད་དེ་ཤེས་ཡག་གི་ཐབས་ལམ་མང་པོ་ཡོད་རེད། ཡིན་ནའི་ཐབས་ལམ་གྱི་ནང་ལ་ཡོད་དོ་མེད་དོ་ཅིག་ག་རེ་རེད་ཟེར་དུས་རིགས་ལམ་རེད། དཔེར་ན་མོ་ཌརན་སའེན་སི་གི་ཐོག་ནས་ཤེས་ཡག་གི་བརྗོད་བྱ་ག་ཚོད་ཕྲ་མོ་ཅིག་ཡོད་ན་ཡང་ཁོ་ཤེས་པར་བྱེད་པའི་ཐབས་ལམ་ག་རེ་རེད་ཟེར་དུས་རྩིས་ཀྱི་རིག་པ་རེད། རྩིས་ཀྱི་རིག་པ་ག་ཚོད་ཡག་པོ་ཡོད་ན་མོ་ཌརན་སའེན་སི་གི་བརྗོད་བྱ་ཕྲ་ཞིང་ཕྲ་བ་རྟོགས་ཐུབ་ཀྱི་ཡོད་རེད། དེ་ནང་བཞིན་ནང་པ་སངས་རྒྱས་པའི་ཆོས་ནས་གསུངས་པའི་ཆོས་ཀྱི་དཔེ་ལྟ་གྲུབ་ཕྲ་ཞིང་ཕྲ་བ་ཤེས་ཡག་དེ་ཐབས་ལམ་དེ་ལ་ཡང་འོ་འདི་མོ་ཌརན་སའེན་སི་གི་རྩིས་ཀྱི་རིག་པ་ནང་བཞིན་ཅིག་ནང་པའི་ཆོས་ལ་ཡང་རིགས་ལམ་གྱི་སློབ་སྦྱོང་ཟེར་གྱི་ཡོད་རེད། ལོ་ཇི་ཀལ་ཨ་ནི་ག་རེ་ཟ། ཨེ་ཇུ་ཀེ་ཤན་ད་འདི་དགོས་རེད། བྱས་ཙང་རིགས་ལམ་གྱི་སློབ་སྦྱོང་དེ་ཡང་ཕན་མི་འདྲ་བ་ཅིག་ཡོད་རེད། རིགས་ལམ་གྱི་སློབ་སྦྱོང་དེ་ད་ལྟ་དགེ་ཁ་ཤས་ཀྱིས་དབྱིན་ཇི་སྐད་ཀྱི་ཐོག་ནས་ཅིག་སྦྱང་ག་བྱེད་ཀྱི་འདུག་ཁ་ཤས་ཀྱིས་རྒྱ་མའི་སྐད་ཀྱི་ཐོག་ནས་སྦྱང་གི་འདུག་ཁ་ཤས་ནེ་པ་ལི་སྐད་ཀྱི་ཐོག་ནས་སྦྱང་གི་འདུག་ཁ་ཤས་ཧིན་དི་སྐད་ཐོག་ནས་རྒྱུན་རིང་ཡོང་གི་མི་འདུག་ཟེར་གྱི་འདུག་བོད་པའི་སྐད་ཀྱི་ལབ་པ་ན་འདི་ཡིན་ན་འདི་ཡིན་པས་ཁྱབ་ཐལ་མ་ཁྱབ་པར་ཐལ་ཟེར་གྱི་ཡོད་རེད་བ། དེ་དབྱིན་ཇིའི་ཐོག་ནས་ལབ་ལབ་དུས་ཁྱོན་ནས་ཁོ་ཚོ་རྒྱུན་ནས་ལབ་མ་ཐུབ་པ་དཀའ་ངལ་ཞེ་པོ་ཟེར་འདུག་བ། རེད་བ། དེ་འདྲ་ཡིན་པ་ཡིན་ཙང་རིགས་ལམ་གྱི་སློབ་སྦྱོང་ཐུན་མོང་མ་ཡིན་པ་འདི་ཡང་བོད་སྐད་ཀྱི་ཁོ་ནའི་སྟེང་ནས་ཆ་ཚང་སྦྱང་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་ཙང་བོད་སྐད་འདི་དཔེ་མ་སྲིད་ཀྱི་གལ་ཆེན་པོ་ཡིན་དུས་ང་ཚོ་གིས་བོད་སྐད་དུ་ཟེར་ཡ་འདི་གལ་ཆེན་པོ་ཡིན་པ་ཅིག་ཤེས། ད་བོད་སྐད་དུ་བཅོམ་ལྡན་འདས་མ་གཤེགས་པ་བྱོན་པའི་སྙིང་པོ་ད་ད་ལྟ་འདི་བར་དུ་བཞག་གི་ཡིན། ད་ལྷག་མ་དེ་ཞུ་ཞུ། ཆུ་ཚོད་ཟིན་འདུག་བ། ད་ཆུ་ཚོད་སྐར་མ་25་དེ་སྟོང་པ་བར་སྟོང་བཞག་ཡ་རེད།